གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་ཡང་ང་ཚོ་བོད་ཀྱི་རྒྱལ་པོ་ཁྲི་གཙུག་ལྡེ་བཙན་ནམ་ཡང་ན་ཁྲི་རལ་པ་ཅན་གྱི་སྐབས་ཀྱི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་རེད། ཨ་ནི་ཆོས་ཕྱོགས་དང་སྲིད་ཕྱོགས་ཀྱི་མཛད་པ་ལ་སོགས་པའི་སྐོར་འདུག་སེ་ངོ་སྤྲོད་ཞུ་གི་ཡིན་ལ། ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་རྗེས་ཡང་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལའོ། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལའོ། ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་བོད་ཀྱི་རྒྱལ་པོ་ཁྲི་རལ་པ་ཅན་གྱི་མཛད་པ་དང་བཅས་པའི་ཐོག་ནས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན་ལ། རྒྱལ་པོ་འདིའི་ད་མཚན་ལ་ཡིན་པས་ན་ཁྲི་གཙུག་ལྡེ་བཙན་ཞེས་བྱས་ཞུ་གི་ཡོད་རེད། ཡང་ཁྲི་རལ་པ་ཅན་ཞུ་ཡ་འདི་ད་མཚན་ཐོགས་ཚུལ་དང་འདི་གས་ང་ཚོ་རྗེས་ལ་སྟོབས་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ང་ཚོས་ཡང་སྔར་རྒྱུན་གཞིར་བཟུང་བྱས་རྗེས་བོད་ཀྱི་ད་རྒྱལ་པོ་ངོ་སྤྲོད་ཞུས་པའི་སྐབས་ལ་ཡང་འཁྲུངས་ལོ་དང་སྐབས་དེ་དུས་ཀྱི་སྤྱི་ཚོགས་གནས་བབ་དང་འདི་གས་ངོ་སྤྲོད་ཞུ་གི་ཡོད་དུས། ད་ལྟ་ཁྲི་རལ་པ་ཅན་འདི་ཡིན་པ་ཡིན་ན་ཏུན་ཧོང་ཡིག་ཆའི་ནང་ལོགས་ནས་ནི་བཀོད་ཡག་བྱས་པ་ཡིན་ན་802གྱི་ལོ་ལ་སྐུ་འཁྲུངས་པ་ཞེས་བྱས་འདུག་བྱས་ཙང་འདི་ཡིན་དུས་ག་ནས་ནི་ང་ཚོ་ཡང་སྟོབས་ལགས་ཀྱིས་ད་སྐབས་དེ་དུས་ཀྱི་ཡང་གནས་ཚུལ་འདི་གས་ནི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལའོ། ད་སྒྲོལ་དཀར་ལགས། ད་ལྟ་སྤུར་རྒྱལ་བཙན་པོ་ཁྲི་རལ་པ་ཅན་དེ་802ལ་འཁྲུངས་རྒྱུ་དེ་ཏུན་ཧོང་ཡིག་གི་ཡིག་ཆ་ནས་དེ་ལྟར་སྒྲོལ་དཀར་ལགས་གསུངས་པ་ནང་ལྟར་རེད། དེ་འདྲ་ཅིག་ལ་འཁྲུངས་འདུག་ད་དུས་སྐབས་འདིའི་སྐབས་སུ་ཆབ་སྲིད་ཀྱི་གནས་སྟངས་ལོ་ཅིག་བྱས་པ་ཡིན་པ་ན་སྤུར་རྒྱལ་བཙན་པོ་ཁྲི་ལྡེ་སྲོང་བཙན་སད་ན་ལེགས་མཇིང་ཡོན་གྱིས་སྲིད་སྐྱོང་བའི་གི་དུས་ཡུན་ཆགས་བསྡད་ཡོད་རེད། བྱས་ཙང་སྤུར་རྒྱལ་བཙན་པོ་ཁྲི་ལྡེ་སྲོང་བཙན་སད་ན་ལེགས་མཇིང་ཡོན་གྱིས་ཆབ་སྲིད་སྐྱོང་བའི་དུས་ཡུན་འདིའི་ནང་ལ་གཙོ་བོ་དེ་ཆོས་ཕྱོགས་ཀྱི་ཐོག་ནས་ཤུགས་ཞེ་པོ་ཅིག་བརྒྱབ། ཆོས་ཕྱོགས་ཀྱི་ཐོག་ལ་ཤུགས་བརྒྱབ་པ་འདི་ག་ནང་བཞིན་གྱི་ནི་ཆོས་བློན་འདི་འདྲ་མང་པོ་ཅིག་ཡང་སྤུར་རྒྱལ་བཙན་པོའི་བློན་ཆེན་ལ་འཁོད་ཐུབ་ཡས་དང་འདི་འདྲས་ཀྱི་ཁོས་འབད་བརྩོན་བྱེད་པའི་དུས་སྐབས་དེ་ཆགས་འདུག་སྐབས་སུ། ད་ང་ཚོས་ཞུས་པ་ནང་ལྟར་རེད། དུས་སྐབས་དེའི་སྐབས་སུ་སྲིད་ལ་དགའ་བ་ཆབ་སྲིད་གཅིག་པུའི་གི་བསམ་བློ་བཏང་མཁན་དང་ཨ་ནི་ཡང་ཆོས་ལ་མ་དགའ་བའི་བློན་པོ་འདི་ཚོས་ཀྱི་བཙན་པོ་གི་ཨ་ནི་བྱ་སྤྱོད་དེ་ལ་བལྟས་རྣ་བ་མ་འགྲོ་བ་བྱེད་ཀྱི་དུས་སྤྱི་ཚོགས་ཀྱི་གནས་བབ་འདི་འདྲས་ཅིག་གང་ཅི་མདོར་བསྡུས་ནས་བཤད་ན་ཆོས་ལུགས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་ན་བོད་ཀྱི་སྤྱི་ཚོགས་ཐོག་ལ་ག་རེ་ཟེར་ན་ཆབ་སྲིད་ཀྱི་ནང་ལ་ཤུགས་རྐྱེན་ཞེ་པོ་ཡོད་པ། རིག་གནས་ཀྱི་ཐོག་ལ་ཤུགས་རྐྱེན་ཞེ་པོ་ཡོད་པ། བཙན་པོ་སྐུ་འཁོར་གྱི་སྲོལ་རྒྱུན་གྱི་བྱ་སྤྱོད་ཐོག་ལ་ཤུགས་རྐྱེན་ཞེ་པོ་ཡོད། ཐེབས་བཞིན་པའི་གི་དུས་ཡུན་འདི་འདྲ་ཞིག་སྒང་ལ་འཁྲུངས་བཞག་རྒྱུ་ཅིག་རེད་བ། ད་བཙན་པོ་ཁོང་རང་གི་ཡབ་ཡུམ་དང་འདི་ཚོའི་ཆེད་ལ་བྱས་ན་བཙན་པོ་ཁྲི་རལ་པ་ཅན་གྱི་ནི་ཡབ་དེ་ཁྲི་ལྡེ་སྲོང་བཙན་སད་ན་ལེགས་མཇིང་ཡོན་དང་ཡུམ་ཨ་ནི་འབྲོག་བཟའ་ཁྲི་མོ་བཙུན་ཞུ་མཁན་ཅིག་བ། ད་ཁོང་རང་ལས་འཁྲུངས་རེད་ཟེར་དེ་རེད། ད་ཡིན་པ་ཡིན་ན་དུས་སྐབས་དེའི་སྐབས་ཀྱི་བཙན་པོ་ཁོ་རང་འཁྲུངས་པའི་དུས་སྐབས་དེའི་སྐབས་སུ་མཚན་ཁོ་རང་ལ་ག་རེ་ཟེར་ན་ཁྲི་གཙུག་ལྡེ་བཙན་ཞུ་གི་རེད་བ། ཁྲི་གཙུག་ལྡེ་བཙན་ཞུ་གི་རེད་བ། ཁྲི་གཙུག་ལྡེ་བཙན་ཟེར་མཁན་དེ་ང་ཚོས་དེ་ཤ་ཅན་ན་གཞུང་འབྲེལ་གྱི་མཚན་ཟེར་གི་རེད། ཡང་མིན་ན་ཁོ་རང་གི་མཚན་དུས་སྐབས་དེའི་སྐབས་ཀྱི་ཨ་ནི་མཚན་དངོས་གནས་ཅིག་ད་དཔེ་བྱས་ན་ང་ཚོ་སྐུ་ཞབས་ཚོ་ལ་མཚན་གཉིས་ཡོད་པ། སྐྱེས་མིང་དང་ཡང་ག་རེ་ཆོས་མིང་ཟེར་སོ་ར། འོ་འདི་འདྲས་ཀྱི་རྣམ་པའི་གི་ཐོག་ནས་ག་ཚོད་ཁྲི་གཙུག་ལྡེ་བཙན་ཟེར་དེ་དུས་སྐབས་དེའི་སྐབས་སུ་བཙན་པོ་ཁོ་རང་གི་མཚན་དངོས་དེ་རང་རེད་བ། འདིའི་གི་མཚན་དེ་ནི་ཞང་བོད་འདྲེས་སྐྱོ་ཞིག་རེད། ཞང་བོད་འདྲེས་སྐྱོ་ཡི་མཚན་ཡིན་དུས་སྐབས་སུ་ད་ཁོ་གཙུག་ཟེར་དུས་སྐབས་སུ་ཞང་ཞུང་གི་སྐད་ལ་སྤྱིར་བཏང་ང་རང་ཚོའི་བོད་སྐད་ཀྱི་ལ་གཙུག་ཟེར་དུས་ནི་མཆོག་ཏུ་གྱུར་པ་དེ་མགོ་བོའི་སྤྱི་གཙུག་ཟེར་དེ་རེད་བ། ཞང་སྐད་ནང་ལ་གཙུག་ལབ་མཁན་དེ་ནི་རྒས་པ་དང་ཤི་བ་དེ་འདྲས་ལ་གོ་འགྲོ་བའི་གི་སྐད། ད་དེ་ལབ་མཁན་དེ་ཁོ་མཁྱེན་པ་ལ་གོ་འགྲོ་བའི་ར། ང་ཚོ་ཡང་མིན་རིག་པ་ལ་གོ་འགྲོ་བའི་ར་བ། བྱས་ཙང་དེ་འདྲས་བྱེད་དུས་སྐབས་སུ་ཞང་སྐད་དང་བོད་སྐད་ཟེར་དགོས་རེད། ང་ཚོའི་སྐད་དེ་འདྲེས་སྐྱོ་དེ་ཚུར་རུག་རུག་བཟོས་རྗེས་ཕར་ཅིག་ང་ཚོའི་གི་སྐད་དེ་དངོས་གནས་ལུགས་ཅིག་ག་འདྲ་ཞིག་སླེབས་དགོས་ཟེར་ན་ཐུགས་མཆོག་མཁྱེན་རབ་ཞུ་མཁན་ཅིག་འདི་འདྲས་ཀྱི་ད་དོན་དག་ཡོད་རྒྱུ་ཞིག་དེ་དེ་ཤ་ང་ཚོའི་གི་བསམ་བློ་བཏང་སྟངས་ལ་བྱས་ན་ཐུགས་མཆོག་མཁྱེན་རབ་ཟེར་རྒྱུ་རེད་བ། བཙན་པོ་དེ་ལ་མཚན་གྱི་རྣམ་གྲངས་མང་པོ་ལ་ཞུ་བ་རེད། འགའ་ཤས་ཀྱིས་རལ་པ་ཅན་ཞུ་གི་རེད། དེ་རལ་པ་ཅན་ཞུ་ཡས་ཟེར་དེ་ཁོ་རྒྱུ་མིང་འབྲས་བུ་ལ་བཏགས་པ་སོ་ཡང་མིན་ན་ཁྱད་ཆོས་དེ་བཙན་གྱི་བཏགས་བཤད་རྒྱུ། བཙན་པོ་དེ་བཤད་སྲོལ་གཅིག་ལ་དབུ་སྐྲ་སིལ་ཡས་མཉེ་བོ་ཁྱོན་ནས་ཡོད་མ་རེད། དེ་འདྲ་བྱས་ཙང་ནི་ག་རེ་ཟེར་ན་ད་དབུ་སྐྲ་དཔེ་དེ་རིང་པོ་ཞེ་པོ་རལ་པ་ནང་ལྟར་ཆགས་བསྡད་ཡོད་རེད་ཟེར་སོ་ར། ཡང་གཅིག་ནི་ག་རེ་ཟེར་ན་དབུ་སྐྲ་མ་བབས་པ་མི་ཚད་ནི་དཔེ་གཡས་གཡོན་གཉིས་ཀྱི་ད་ལྕང་ལོ་རྒྱབ་རྒྱུ་དེ་ནི་ཆབ་སྲིད་ཀྱི་ག་རེ་ཟེར་ན་ལས་ལྷག་པའི་ཆོས་ལུགས་ལ་བཙན་པོ་གི་བརྩི་བཀུར་ཆེན་པོ་ཞུ་བའི་གི་རྣམ་པ་མཚོན་ཡས་ཀྱི་ཆེད་དུ་ཆོས་བློན་ཚོས་ཡང་མིན་ན་རབ་བྱུང་བ་ཚོས་ག་ནི་སྟན་གྱི་ད་ལ་ཞབས་བཀྱག་འོག་ལ་བཅུག་བཞག་གི་ཡོད་རེད་ཟེར། དེ་འདྲས་ལ་སོགས་པའི་གི་བཤད་སྲོལ་ཅིག་མཚོན་ནས་རལ་པ་ཅན་ཟེར་ཐོགས་ཡ་ཅིག་ཆགས་བསྡད་ཡོད་ར། ད་དེ་མ་ཡིན་པའི་བཙན་པོ་དེ་ལ་ད་རུང་ད་ནི་ཆོས་འབྱུང་དཔེ་བྱས་ན་ཉང་རལ་ཆོས་འབྱུང་དང་དེ་ཚོ་ལ་སོགས་པ་ནི་ཁྲི་ཆེན་ལྡེའུ་ཟེར་མཁན་སོགས་འདྲ་དེ་འདྲས་ཀྱི་མཚན་འཁོད་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཁྲི་གཙུག་ལྡེ་བཙན་རལ་པ་ཅན་ཟེར་འཁོད་བསྡད་མཁན་དེ་འདྲ་ཡོད། ཅིག་མཚན་གྱི་རྣམ་གྲངས་མང་པོ་ལ་ཅིག་ཡོད་རེད་དེ། ཡིན་ནའང་ལ་ད་ཤུགས་དྲག་ནམ་རྒྱུན་ང་ཚོ་ཡོངས་གྲགས་ཤུགས་ཆེ་ཤོས་དེ་ཁྲི་ལྡེ་གཙུག་བརྟན་རལ་པ་ཅན་ཟེར། ཡང་མིན་ན་ཁྲི་ལྡེ་གཙུག་བརྟན་ཟེར་མཁན་འདི་བཟོ་གནང་གི་འདུག་བ། ད་བཙན་པོ་དེ་འཁྲུངས་ལོའི་སྐོར་ལ་དེ་འདྲ་སྒྲོལ་དཀར་ལགས་གསུངས་པ་ནང་ལྟར་རེད། ད་དངོས་ཡོད་གནས་ཚུལ་གྱི་འཁྲུངས་ཡས་དེ་ག་དུས་ཅིག་འཁྲུངས་རེད་ཟེར་ན་802ལ་ག་རེ་ཟེར་ན་དེ་འཁྲུངས་རེད་ཟེར་རེད། ད་ཁུངས་བཙན་ཤོས་ལོ་ཅིག་ཆགས་བསྡད་ཀྱི་ཡོད་རེད། གཅིག་ནས་ག་རེ་ཟེར་ན་གཙུག་ལག་ཁང་གི་རྡོ་རིང་ལ་ཕར་བཏུས་བྱས་ཅིག་ས་ལོ་ཅིག་ཐུག་གི་ཡོད་རེད། གཉིས་པ་དེ་ག་རེ་རྒྱ་ཡིག་ཐང་ཡིག་དང་གསུམ་པ་དེ་ཏུན་ཧོང་ཡིག་ཆ་དེ་ཚོ་གསུམ་ཆ་ལོ་ཕར་ཚུར་བསྡུར་བྱས་ནས་802ལོ་ཅིག་ལ་གཏན་འཁེལ་བྱེད་ ཐུབ་ཀྱི་ཡོད་དང་དེའི་གི་ལུགས་དེ་ཏག་ཏག་ལོ་ཅིག་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ང་ཚོའི་བོད་པའི་གི་སྲོལ་རྒྱུན་གྱི་ཆོས་འབྱུང་ལོ་རྒྱུས་མང་པོ་ཅིག་གི་ནང་ལ་རྒྱལ་བརྒྱད་བཅུ་མེད་གཉིས་དེ་འཁོད་བསྡད་ཡོད་མ་རེད། ཁྲི་ལྡེ་གཙུག་བརྟན་གྱི་འཁྲུངས་ལོ་ཚང་མ་ལོ་ག་རེ་ཟེར་ན་866འཁོད་བསྡད་ཡོད་རེད། ད་དེ་866འཁོད་བསྡད་དེ་དཔེ་ང་ཚོས་ད་བུ་སྟོན་ཆོས་འབྱུང་དང་ཚལ་པའི་དང་རྗེ་བཙུན་གྲགས་པ་རྒྱལ་མཚན་ནས་བྱས་བྱས་མ་ནི་ང་ཚོ་སྲོལ་རྒྱུན་གྱི་ཆོས་འབྱུང་གྲགས་ཆེ་བ་བུ་སྟོན་ཆོས་འབྱུང་ཟེར་རྒྱུ། ཚལ་པའི་དེ་མར་ཟེར་ཡས་སོགས་དང་པཎ་ཆེན་བསོད་ནམས་གྲགས་པའི་རྒྱལ་རབས་འཕྲུལ་གྱི་ལྡེ་མིག་ཟེར་ཡས་སོགས་དེ་ཚོ་ཚང་མ་ལོ་ལ་866འཁོད་བསྡད་ཡོད་རེད། ད་དེ་འཁོད་བསྡད་དེ་ང་ཚོའི་ཁྲི་གཙུག་ལྡེ་བཙན་ག་དུས་འཁྲུངས་རེད་ཟེར་དེ་ནམ་རྒྱུན་ང་ཚོས་ཀྱི་ད་དེ་ག་རང་རེད། འཁྲུངས་ལོ་འདི་ལ་སྤུ་རྒྱལ་བཙན་པོའི་སྐབས་སུ་རབ་བྱུང་མེད་པ་དང་ང་ཚོའི་རབ་བྱུང་གི་བརྩི་སྲོལ་དེ་མེད་པ་དང་ཁམས་དེ་མེད་པ་སོང་ཙང་ནི་ལྕགས་ཀྱི་ལོ་དང་གླང་གི་ལོ་དང་ཁྱིའི་ལོ་ཟེར་དེ་འདྲས་ཀྱི་ཅིག་བཤད་སྟངས་ཅིག་ཡོད་དེ། ཡར་སྦྱར་ཡོང་དུས་སྐབས་སུ་ནི་ལོ་ཁམས་རྦད་དེ་ཅིག་ལོ་ཧྲིལ་པོ་ཅིག་ཏག་ཏག་འཁྲུག་འགྲོ་ཡའི་ལུགས་ཤིག་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ཅིང་ང་ཚོའི་ཆོས་འབྱུང་ལོ་རྒྱུས་ཕལ་མོ་ཆེ་གི་ནང་ལ་ཁྲི་གཙུག་ལྡེ་བཙན་ཁྲི་ལ་བསྐོས་ཁོ་རང་ག་རེ་ཟེར་ན་བཙན་པོ་ཁྲི་ལྡེ་གཙུག་བརྟན་སད་ན་ལེགས་མཇིང་ཡོན་ལ་སྲས་ལྔ་བྱས། དེ་ནི་གཙང་མ་དང་དར་མ་ཡིན་ན་ཅིག་རེད་ཟེར། གཙང་མ་དང་ལྷ་རྗེ་དང་ལྷུན་གྲུབ་ཡིན་ན་ཅིག་སྔོན་མ་ནས་ནི་ཆུང་དུས་ནས་མྱ་ངན་ལས་འདས་རེད། གཙང་མ་ཡིན་ན་རབ་ཏུ་བྱུང་བ་རེད། དར་མ་གླང་དར་མ་ཡིན་པ་ན་སྤྱོད་པ་རྩོད་པའི་བསྐོས་ཡོད་མ་རེད། ཨ་ནི་མཐའ་གཞུང་དེ་ཨ་ནི་རལ་པ་ཅན་ཡིན་པ་དེ་རྒྱལ་པོ་ལ་བསྐོས་རེད་ཟེར་གི་གསུང་ཡས་འདི་འདྲས་ཅིག་ཡོད་རེད་དེ། ད་དེ་འདྲ་ང་ཚོའི་ཏུན་ཧོང་ཡིག་ཆ་དང་དེ་ག་ནང་བཞིན་གྱི་ཆོས་འབྱུང་ལོ་རྒྱུས་གཞན་པ་དེ་ཚོ་དཔེ་བཤད་ན་རྒྱ་ནག་གི་ཐང་ཡིག་ལ་སོགས་པ་དེ་ཚོ་ལ་གཏུགས་པས་ན་དར་མ་འུ་དུམ་བཙན་པོ་དང་ཁྲི་རལ་པ་ཅན་སུ་ལོ་ན་རྒན་པ་རེད་ཟེར་དུས་སྐབས་སུ་ཁྲི་རལ་པ་ཅན་དེ་ལོ་ན་རྒན་པ་ཡིན་པ་དེ་ང་ཚོས་གསལ་བསྡད་ཀྱི་འདུག་བ། དེ་ཙམ་མིན་པའི་ང་ཚོའི་ཆོས་འབྱུང་ལོ་རྒྱུས་ཀྱི་སྦ་བཞེད་ནང་ལ་ག་རེ་ཟེར་ན་སྲས་རྒན་པ་དེ་རལ་པ་ཅན་དང་ཆུང་བ་དེ་དར་མ་འུ་དུམ་བཙན་པོ་ཡིན་པའི་གི་འཁོད་བསྡད་ཡོད་རེད། ད་འདིའི་གི་གནད་དོན་འདི་ནི་ང་ཚོས་ག་འདྲ་ལོ་ཞིག་གསལ་བཤད་ལོ་བྱེད་ཐུབ་དགོས་ཟེར་ན་བོད་པའི་གི་ཆོས་འབྱུང་ལོ་རྒྱུས་མང་པོ་ཅིག་ད་ཆོས་འབྱུང་འདིའི་ནང་ཏོག་ཙམ་རྙོག་དྲ་ཚུར་ཆགས་ས་དང་པོ་ལོ་དེ་ལྡེའུ་ཆོས་འབྱུང་རེད། ལྡེའུ་ཆོས་འབྱུང་ནས་སྲས་ལྔ་ཡོད་པ་སྐུ་མཆེད་ལྔ་ཡོད་པ་བཟོ་འདྲ་དང་འདི་ཚོའི་ནང་ནས་ནི་གཅེན་གཅུང་གི་ཁྱད་པར་ལོ་མང་པོ་འཁྲུག་འགྲོ་ཡ་གཞི་གི་གཙོ་བོ་དེ་ལྡེའུ་ཆོས་འབྱུང་ལོ་བྱས་ནས་ཡོད། ད་འདིའི་རྗེས་ལ་ནི་ཆོས་འབྱུང་ལོ་རྒྱུས་ཚང་མ་ལོ་མ་ག་རེ་ཟེར་ན་འཁྲུག་བསྡད་ལོ་ཞིག་འདུག་བ། བྱས་ཙང་ད་འདི་གི་ག་འདྲ་ཞིག་ང་ཚོ་ལ་ཚུར་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན་དུས་སྐབས་འདི་གི་ཁྲི་ལྡེ་གཙུག་བརྟན་ཡང་མིན་ན་ཁྲི་རལ་པ་ཅན་གྱིས་སངས་རྒྱས་ཆོས་ལུགས་ལ་གུས་བཀུར་དང་ད་ཆེ་མཐོང་དང་ཡང་མིན་ན་ག་རེ་ཟེར་ན་དེ་ཆེ་བསྟོད་དམིགས་བསལ་གྱི་ད་ཆེན་པོ་ཞུས་པ་ཡིན་པ་སོང་ཙང་དེ་གི་ཆེ་བསྟོད་ཞུ་ཡས་ཀྱི་རྣམ་པ་དང་ཨ་ནི་དར་མ་འུ་དུམ་བཙན་པོའི་གི་སངས་རྒྱས་ཆོས་ལུགས་ལ་ཏོག་ཙམ་དམ་དྲག་བྱས་པ་ཡིན་པ་སོང་དེ་གི་ད་ཕྲག་དོག་ཟེར་དགོས་རེད། དེ་གི་ང་རྒྱལ་ཟེར་དགོས་རེད། དེ་གི་སྡང་སེམས་འཁོན་འཛིན་གྱི་དེ་འདྲས་ཀྱི་རྣམ་པའི་ཐོག་ནས། གཅེན་གཅུང་དེ་ག་རེ་ཟེར་ན་དར་མ་འུ་དུམ་བཙན་པོ་མར་བཅག་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁྲི་རལ་པ་ཅན་རྒན་པ་བྱས། རྒན་པ་བྱས་རྗེས་དུས་སྐབས་དེའི་སྐབས་སུ་ད་ཁྲི་ལ་འཁོད་དགོས་གནས་སྟངས་འདི་འདྲ་ཅིག་གི་ཐོག་ནས་ག་རེ་ཟེར་ན་ད་ཆགས་བསྡད་ཡོད་ས་རེད་བསམ་གྱི་འདུག་ལགས། ལགས། བྱས་ཙང་ད་ད་དུང་ནི་གོང་ལ་ད་ཁྲི་རལ་པ་ཅན་གྱི་འཁྲུངས་ལུགས་དང་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་འདུག་སེ་ངོ་སྤྲོད་གནང་སོང་། ང་ཚོས་ཡང་ཁྲི་རལ་པ་ཅན་གྱི་ལོ་རྒྱུས་འདི་གས་ཡང་ཏུན་ཧོང་ནི་ཡིག་ཆ་དང་འབྲེལ་ཡོད་ཀྱི་ཐོག་ནས་ཡང་རྒྱུས་མངའ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན། ད་མུ་མཐུད་བྱས་སངས་རྒྱས་ཆོས་ལུགས་ཀྱི་ཐོག་ལ་ཡིན་ན་མཛད་པ་ཁག་ཅིག་དང་ནི་དགོན་པ་བཞག་གནང་ཡ་ད་དེ་འདྲ་ཁག་ཅིག་གི་གནང་བཞག་ལ། བྱས་ཙང་འདི་ཡིན་ནའི་ལས་ད་དམིགས་བསལ་ཅིག་གི་ཆགས་ཀྱི་ཡོད་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ནི་སངས་རྒྱས་བསྟན་པ་འདི་ནི་ང་རང་ཚོ་བོད་ཀྱི་སྤྱི་ཚོགས་འདིའི་ཐོག་ལ་གཏིང་ཟབ་པོ་ཅིག་དར་ཁྱབ་ཡོང་ཡ་དང་འདི་གས་ཀྱི་རྨང་གཞི་བརྟན་པོ་ཅིག་བཙུགས་ཡོད་དུས་ནི་འདིའི་རྗེས་ཀྱི་ད་མི་རབས་ནས་མུ་མཐུད་སྐྱོང་པའི་རྣམ་པ་ཅིག་གི་ཆགས་ཀྱི་ཡོད་རེད་ལ། སྐབས་དེ་དུས་ཀྱི་ད་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་བོན་དང་སངས་རྒྱས་ཆོས་ལུགས་ཀྱི་རྩོད་གླེང་དེ་ལས་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་ནའི་ལས་འདི་གས་རིམ་པས་ད་ཤུགས་ཆུང་རུ་ཕྱིན་པའི་རྣམ་པ་ཅིག་ཐོན་གྱི་ཡོད། དེ་ལས་ཡིན་ན་ཁྲི་རལ་པ་ཅན་གྱི་སྐབས་ལ་ཆོས་ཕྱོགས་ཀྱི་མཛད་པ་འདི་ཞུས་པ་ཡིན་ན་ཡང་རླབས་ཆེ་ཤོས་དེ་ག་འདྲ་ཅིག་གི་ཆགས་གནང་གི་ཡོད་ན། ལགས། ད་འགྲོ་བ་ལ་ཁྲི་རལ་པ་ཅན་སྐབས་སུ་ཆོས་ཕྱོགས་མཛད་པ་སྤྱིར་བཏང་ད་ང་ཚོས་ཡོངས་གྲགས་ལོ་ཞིག་སྤུར་རྒྱལ་བཙན་པོའི་ནང་ནས་དཔེ་ཆེ་ཤོས་ལོ་ཞིག་ལ་བརྩིས་ཏེ་ང་ཚོས་ག་རེ་ཟེར་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་སྲོང་བཙན་སྒམ་པོ་ཅིག་བྱས། ཁྲི་སྲོང་ལྡེ་བཙན་བྱས། ཨ་ནི་ཁྲི་རལ་པ་ཅན་བྱས་ཅིག་སྤུར་རྒྱལ་བཙན་པོ་ད་40་ཞེ་གྲངས་བྱུང་ར། འདིའི་ནང་ནས་ཨ་ནི་རྡོག་སུ་ཐོན་པའི་གི་ཨ་ནི་གསུམ་ཅིག་ང་ཚོས་མེས་དབོན་རྣམ་གསུམ་ཟེར་འབོད་དེ་གི་ཡ་གྱལ་ཅིག་བྱས་ཏེ་ཡོད་དུས་ཁོ་རང་ཨ་ནི་ཆོས་ཕྱོགས་ལ་དམིགས་བསལ་གྱི་མཛད་པ་ཤུགས་ཆེན་པོ་ཞེ་པོ་ཅིག་བསྐྱངས་ཡོད་རེད་བ། ད་འདིའི་ཆོས་ཕྱོགས་ལ་དམིགས་བསལ་གྱི་མཛད་པ་ག་རེ་བསྐྱངས་ཡོད་རེད་ཟེར་ན། ཁྲི་རལ་པ་ཅན་གྱི་དུས་སྐབས་དུ་ཆོས་ཕྱོགས་ལ་མཛད་པ་སྐྱོང་ཡ་ཁོ་རང་ཚད་ལོ་ཅིག་ག་འདྲ་རེད། ཁྲི་རལ་པ་ཅན་གྱི་སྲིད་ཇུས་ཁོ་རང་ག་རེ་ཟེར་ན། ཆབ་སྲིད་ཆོས་ལ་བསྟུན། དབང་དགེ་འདུན་ལ་བསྐུར་ཟེར་གྱི་སྲིད་ཇུས་རེད། ད་དེ་ཤ་ང་ཚོས་སྲིད་ཇུས་ལ་དུས་སྐབས་སུ་ཅིག་བཀའ་བློན་སྲིད་སྐྱོང་ལ་ལངས་མཁན་ཡིན་ན། རྒྱལ་ཁབ་དེ་ཚོའི་སྲིད་འཛིན་ལ་ལངས་མཁན་ཡིན་པ་ན་ཁོ་རང་གི་འཆར་གཞི་དེ་འདྲ་མ་འོངས་པའི་སྲིད་ཇུས་དེ་འདྲ་ཡིན་ཟེར་ཞིག་རེད་བ། འོ་དེ་འདྲས་ཀྱི་བཟོ་འདྲ་ཅིག་ག་རེ་ཟེར་ན། དུས་སྐབས་དེ་ཚོའི་ཁྲི་རལ་པ་ཅན་གྱི་ཆབ་སྲིད་ཆོས་ལ་བསྟུན། དབང་དགེ་འདུན་ལ་བསྐུར་ཟེར་དུས་སྐབས་སུ་མདོར་བསྡུས་ནས་བཤད་ན། ཡོད་ན་མེད་ན་དེ་ཚང་མར་ག་རེ་ཟེར་ན་སངས་རྒྱས་ཆོས་ལུགས་ཀྱི་ཆེད་དུ། ཆབ་སྲིད་ཡིན་པ་ཡིན་ན་ག་རེ་ཟེར་ན་སངས་རྒྱས་ཆོས་ལུགས་དང་བསྟུན་བྱས་བསྐྱངས་ཡ། ཡང་མིན་ན་སངས་རྒྱས་ཆོས་ལུགས་ཀྱི་བསྟན་པ་རྒྱས་ཡས་ཀྱི་ཆེད་དུ་ཨ་ནི་ཆབ་སྲིད་ཀྱི་ཞབས་འདེགས་ཞུ་དགོས་པས། ཆབ་སྲིད་ཀྱི་ལས་ཀ་དེ་གཙོ་བོ་དེ་གང་གི་ཆེད་དུ་བྱས་ན་སངས་རྒྱས་ཆོས་ལུགས་འདུལ་ཁྲིམས་དང་མ་འགལ་བ། སངས་རྒྱས་ཆོས་ལུགས་ལ་ཞབས་ཕྱི་ཞུ་ཡས་ཀྱི་ཆེད་དུ་ཆབ་སྲིད་སྐྱོང་དགོས་ཡས་ཀྱི་ད་ཁོ་རང་གི་ལྟ་བ་ལངས་ཕྱོགས་ཟེར་ན་འདྲ། སྲིད་ཇུས་ལབ་ན་འདྲ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་དབང་དགེ་འདུན་ལ་བསྐུར་ཟེར་དུས་སྐབས་སུ་དུས་སྐབས་དེའི་ནང་དུ་ཆབ་སྲིད་འཛིན་སྐྱོང་བྱེད་མཁན་གྱི་མཐོ་རིམ་གྱི་ཐག་གཅོད་བྱེད་ཀྱི་དབང་ཆ་ཡོད་རྒྱུ་ཚང་མ་ལོ་ཨ་ནི་དགེ་འདུན་པ་ལ་ཡོད་པ་གི་སྲིད་ཇུས་བཟུང་བས་དེ་རེད། ད་དེ་ཧང་སང་གི་ད་ཆོས་ལུགས་གཅིག་ལ་ཨ་ནི་ ག་རེ་ཟེར་ན་རྒྱབ་སྐྱོར་ཟེར་ན་སྲིད་གཞུང་གཅིག་གི་རྒྱབ་སྐྱོར་ཟེར་ན་འདྲ། གང་ཟག་སྒེར་གཅིག་གི་དཔེ་དེ་ག་རེ་ཟེར་ན་ལེགས་སྐྱེས་ཟེར་ན་འདྲ། དེ་ལས་ལྷག་ཅིག་ཕུལ་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ཁྲི་རལ་པ་ཅན་གྱི་སྲིད་ཇུས་ཀྱི་ཐོག་ནས་ད་དེ་འདྲའི་ལུགས་ཅིག་བསྐྱངས་པ་འདི་གི་ཆོས་ཕྱོགས་ལ་དམིགས་བསལ་གྱི་ཟེར་ན་མཛད་པ་རླབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་དངོས་ཇི་སྙེད་ཀྱི་ཕ་ཡི་དེ་ཕྱག་ལས་ག་རེ་ག་རེ་གནང་ཡོད་རེད་ཟེར་ན། ཁྲི་རལ་པ་ཅན་གྱི་དཔེ་བཞག་པ་ཡིན་ན་ཁོང་རང་གི་ག་རེ་ཟེར་ན་ཐུགས་དམ་གྱི་ལྷ་ཁང་དཔེ་བྱས་ན་འུ་ཤང་པདྨ་བཀྲ་ཤིས་དགེ་འཕེལ་གྱི་ལྷ་ཁང་ལབ་མཁན་ཅིག་བཞེངས་བསྡད་ཡོད་རེད། འུ་ཤང་དུ་དེ་ཤག་བྱས་ན་ང་ཚོའི་མཁར་ཤུལ་ཟེར་དགོས་རེད། དེའི་ཆགས་ཤུལ་ལོ་དེ་དེ་ཤག་ང་ཚོའི་ལྷ་ས་གི་འཁྲིས་ལ་ཡོད་རྒྱུ་གི་ཆུ་ཤུར་རྫོང་གི་ནང་ལ་ཡོད་རེད། ཆུ་ཤུར་ནང་ལ་ཡོད་བཀྲ་ཤིས་དགེ་འཕེལ་ལྷ་ཁང་ཟེར་ནས། ད་དེ་ཁྲི་རལ་པ་ཅན་གྱི་ཐུགས་དམ་གྱི་ལྷ་ཁང་བཟོ་འདྲ་ཞིག་རེད། ད་ཐུགས་དམ་གྱི་ལྷ་ཁང་ཟེར་དུས་སྐབས་སུ་བཙན་པོ་སོ་སོའི་གི་ཆོས་རྒྱལ་འདི་ཚོའི་གི་དམིགས་བསལ་ཐུགས་དམ་གྱི་ལྷ་ཁང་ཤུགས་ཆེ་པོ་ཞེ་པོ་ཅིག་བཞེངས་བསྡད་པ་རེད། འདིའི་ནང་ནས་ད་ང་ཚོས་ག་རེ་ཟེར་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་གི་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། སྲོང་བཙན་སྒམ་པོའི་གི་ཐུགས་དམ་གྱི་ལྷ་ཁང་གཙུག་ལག་ཁང་གཉིས་དང་དེ་ག་ནང་བཞིན་དམར་པོ་རི་བཞེངས་བསྡད་ཡོད་རེད་བ། ལྷག་པར་དུ་གཙུག་ལག་ཁང་དེ་ཚོ་སྐད་གྲགས་ཆེན་པོ་རེད་བ། གཙུག་ལག་ཁང་གཉིས། དེ་ག་ནང་བཞིན་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ནི་བསམ་ཡས་ཀྱི་བྲག་དམར་ཟེར་ན་བསམ་ཡས་ལ་ཡོད་རེད་བ། བྲག་དམར་གྱི་ཐུགས་དམ་གྱི་ལྷ་ཁང་དེ་ཚོ་བཞེངས་ར་བསམ་ཡས། བྱས་ཙང་ཆོས་རྒྱལ་གོང་མ་གཉིས་ཀྱི་ལྷ་ས་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་ཡིན་ན་ར་ས་འཕྲུལ་སྣང་གཙུག་ལག་ཁང་དང་ཨ་ནི་བསམ་ཡས་གཙུག་ལག་ཁང་གཉིས་བཞེངས་ཡོད་དུས་སྐབས་སུ་ད་ཆོས་རྒྱལ་གསུམ་པ་ཁྲི་རལ་པ་ཅན་སྐབས་སུ་ཨ་ནི་ཐུགས་དམ་གྱི་ལྷ་ཁང་ཅིག་བཞེངས་དགོས་ཏེ། ཁོ་རང་གི་ཆོས་ཀྱི་རྒྱལ་པོ་ཡིན་པ་སོང་ཙང་ལས་འགན་ལོ་བྱས། ད་དེ་བཞེངས་ཡས་དེ་ལ་ཚད་ལོ་ག་ནས་སྐྱེལ་གྱི་ཡོད་རེད་ཟེར་ན། ཁྲི་རལ་པ་ཅན་གྱིས་ནི་ལྷ་ས་མཁར་དང་འདྲ། བསམ་ཡས་གྲོད་པ་འདྲ་ཟེར་ཡས་བཟོ་འདྲ། ང་ལྷ་ཁང་དཔེ་མེད་ཅིག་གཞན་དང་འགྲན་ཟླ་བྲལ་བ་ཅིག་དཔེ་མེད་པ་ཟེར་ན་འགྲན་ཟླ་མེད་པ་ཟེར་ན་དཔེ་ལྟ་ས་མེད་པ་ཟེར་ཞིག་རེད་བ། འུ་ཤང་དུ་ག་རེ་ཟེར་ན་པདྨ་བཀྲ་ཤིས་དགེ་འཕེལ་ལྷ་ཁང་ཟེར་ན་པདྨ་བཀྲ་ཤིས་དགེ་འཕེལ་ལྷ་ཁང་ཟེར་སྐད་ཆ་འདི་ལྷ་ཁང་དེ་ག་འདྲ་བཞེངས་ཡོད་རེད་ཟེར་ན་ཐོག་བརྩེགས་90་ལོ་ཅིག་བཞེངས་ཡོད་ར། ང་ཚོའི་བསམ་ཡས་གཙུག་ལག་དཔེ་བཞག་ན་ལྷ་ས་གཙུག་ལག་ཁང་ད་ཐོག་བརྩེགས་སྐབས་དེ་དུས་1000་ལོ་ཅིག་ཡིན་པ་ཡོད་བསམ་བསམ་ལོ་ཅིག་འདུག་ད་ཡང་རྗེས་རྗེས་ལ་ང་ཚོ་རྒྱ་སྐྱེད་བཏང་ར་མང་པོ་ཞིག་བསམ་ཡས་གཙུག་ལག་ཁང་བྱས་པ་ན་ཡོངས་གྲགས་ཀྱི་ཐོག་བརྩེགས་3000་ལོ་ཞིག་རེད་བ། ད་ལྟ་ང་ཚོའི་བཀྲ་ཤིས་དགེ་འཕེལ་གྱི་འུ་ཤང་གི་ཐོག་བརྩེགས་90་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཁྱད་ཆོས་ལོ་ཞིག་དམིགས་བསལ་ཞེ་པོ་ཅིག་ཡོད་རེད། ཕྱོགས་ག་ས་ག་ནས་ག་ནས་ལྷ་བྲིས་པ་ཡིན་པ་ཡིན་ན་དེ་ག་ནང་བཞིན་གྱི་བརྐོས་རྒྱག་མཁན་ཡིན་ན་དེ་ཚོ་ག་ས་ག་ནས་གདན་འདྲེན་ཞུས་རྗེས་ཀྱི་མཛད་པ་འཕྲིན་ལས་དམིགས་བསལ་ཞེ་པོ་ཅིག་ལྷ་ཁང་ཅིག་བཞེངས་ཡོད་རེད། ཙམ་མ་ཟད་པའི་དུས་ཁོང་ལ་ཉམས་ཆག་འགྲོ་རྒྱུ་དཔེ་བཤད་ན་ལྷ་ས་མཁར་དང་འདྲ་ཟེར་རྒྱུ་དཔེ་བཤད་ན་ལྷ་ས་ང་ཚོ་མཁར་དང་འདྲ་ཟེར་ཏེ་ག་ལ་བཤད་ཀྱི་ཡོད་རེད་ཟེར་ན་ཡེ་དེ་གཙུག་ལག་ཁང་ལ་བཤད་ཀྱི་ཡོད་རེད་བ། གཙུག་ལག་ཁང་བར་སྐབས་ཅིག་ནས་སྲོང་བཙན་སྒམ་པོའི་རྗེས་ལ་ད་ང་ཚོའི་འདུས་སྲོང་དང་མང་སྲོང་དང་འདི་ཚོའི་སྐབས་སུ་ཉམས་ཆག་འགྲོ་རྒྱུ་དེ་ག་རེ་ཟེར་ན་ཡར་རྒྱས་བཏང་ཡོད་རེད་བ། དེ་ག་ནང་བཞིན་གྱི་བསམ་ཡས་གྲོད་པ་འདྲ་ཟེར་བསམ་ཡས་གཙུག་ལག་ཁང་ལ་གོ་ར། བསམ་ཡས་གཙུག་ལག་ཁང་དེ་དམིགས་བསལ་ག་རེ་ཟེར་ན་ཉམས་ཆག་འགྲོ་རྒྱུ་དེ་ང་ཚོའི་སད་ན་ལེགས་མཇིང་སྐབས་སུ་ལ་ཉམས་ཆག་འགྲོ་བའི་སྐོར་ཏོག་ཅིག་གསལ་གྱི་བསྡད་ཡོད་ར། འོ་བྱས་ཙང་ཉམས་ཆག་འགྲོ་རྒྱུ་དེ་ཚོ་སྔོན་ལས་ལྷག་པ་ཞིག་ཉམས་གསོ་བྱས། དེ་ག་ནང་བཞིན་ཁོ་རང་གི་ཡབ་ཁྲི་ལྡེ་སྲོང་བཙན་སད་ན་ལེགས་མཇིང་ཡོད་སྐབས་སུ་བཞེངས་པའི་གི་ནི་ག་རེ་ཟེར་ན་སྐར་ཆུང་རྡོ་རྗེ་དབྱིངས་ཀྱི་ལྷ་ཁང་ལབ་མཁན་ཅིག་ཡོད་ར། འོ་དེ་ག་རེ་ཟེར་ན་ཆས་དང་འདྲ་ཟེར་མཁན་བཟོ་འདྲ་ཅིག་ཡོད་ར། ཆས་ཟེར་ན་ང་ཚོའི་སྤྱིར་བཏང་གི་ཕུང་པོ་དུར་ལ་བཅུག་ས་ཞིག་རེད་བ། ས་སྦོག་སྦོག་ས་འདྲ། འོ་དེ་འདྲས་ཀྱི་ང་དངོས་གནས་ཀྱི་ལྷ་ཁང་གཤའ་མ་རང་བྱེད་ཀྱི་ཡིན་ཟེར་དུས་ག་རེ་ཟེར་ན་ད་གཤའ་མ་ཟེར་ན་ངོ་མ་སྤུས་མ་དེ་འདྲ་བྱེད་ཀྱི་ཡིན་ཟེར་དུས་སྐབས་སུ་ལྷ་ཁང་འདི་ཚོ་ལ་ཉམས་གསོ་བྱས་པའི་རྨང་གཞིའི་ཐོག་ནས་ཨ་ནི་ག་རེ་ཟེར་ན་འུ་ཤང་པདྨ་བཀྲ་ཤིས་དགེ་འཕེལ་གྱི་ལྷ་ཁང་བཞེངས། བཞེངས་པ་མི་ཚད་འདིའི་ནང་ལ་རྒྱ་ནག་དང་ལི་ཡུལ་དང་ཁ་ཆེ་དང་བལ་པོ་ལ་སོགས་པའི་དེ་གི་བཟོ་མཁས་པ་ཐམས་ཅད་བཀུག་བྱས་ཨ་ནི་ག་རེ་ཟེར་ན་ལྷ་ཁང་གི་སྒྱུ་རྩལ་གྱི་ཐོག་ལ་ག་རེ་ཟེར་ན་རེད། དེ་ག་ནང་བཞིན་རྩིག་བཟོ་རིག་པའི་ཐོག་ལ་ཡིན་ན་དེ་ཤ་གི་ག་རེ་ཟེར་ན་ང་ཚོའི་གི་བརྐོས་དཀྲོལ་རིག་པའི་ཐོག་ལ་འདི་ཚོའི་ཐོག་ལ་དམིགས་བསལ་གྱི་ཁྱད་ཆོས་ཞེ་པོ་སྟོན་བྱས་ལྷ་ཁང་ཧང་སང་ཡང་བཞེངས་པ་དང་བཙན་པོ་གོང་མ་རྣམས་ཀྱི་ནང་བསྟན་གྱི་ལྷ་ཁང་བཞེངས་རྒྱུ་དེ་ཚོ་ལ་ཉམས་གསོ་བྱས་པ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ག་རེ་ཟེར་ན་ང་ཚོས་ལྷ་ཁང་བཞེངས་ཡས་སྐོར་དོ་རེད་བ། ད་དེ་ག་ནང་བཞིན་དུས་སྐབས་དེའི་ནང་དུ་ཁྲི་ལྡེ་སྲོང་བཙན་སད་ན་ལེགས་མཇིང་ཡོན་གྱི་སྐབས་སུ་ཡིན་ན་རེད། ཁྲི་སྲོང་ལྡེ་བཙན་སྐབས་སུ་ཡིན་ན་རེད། བཀའ་བསྟན་མང་པོ་ཅིག་བོད་བསྒྱུར་བྱས་རྒྱུ་དེའི་ཐོག་ལ་མུ་མཐུད་ཁྲི་ལྡེ་གཙུག་བརྟན་རལ་པ་ཅན་གྱིས་ནི་ག་རེ་ཟེར་ན་མུ་མཐུད་བྱས་སངས་རྒྱས་ཆོས་ལུགས་ཀྱི་དར་སྤེལ་བཏང་ཡས་ཆེད་དུ་བཀའ་བསྟན་མང་པོ་ཅིག་བསྒྱུར་གནང་བ། དཔེ་བྱས་ན་ལོ་ཙཱ་དཱ་ན་ཤཱི་ལ་དང་ཛི་ན་མི་ཏྲ་དང་ཟེར་འདི་ཚོའི་གི་ཨ་ནི་མཁས་པ་འདི་ཚོ་དང་ཨ་ནི་མཉམ་དུ་བོད་ཀྱི་མཁས་ལོ་ཙཱ་བ་དང་རྒྱ་གར་གྱི་མཁས་པ་ཚོ་མཉམ་འབྲེལ་ཐོག་ནས་སངས་རྒྱས་ཀྱི་གསུང་རབ་མང་པོ་ཅིག་ཚུར་བོད་ལ་བསྒྱུར་གནང་བྱས་གསུང་རབ་བསྟན་བཅོས་བོད་ལ་དར་སྤེལ་ཤུགས་ཆེ་བོ་ཞིག་བཏང་ཡས་དེ་སངས་རྒྱས་ཆོས་ལུགས་ལ་མཛད་པ་དམིགས་བསལ་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡོད་ར། ད་དེ་ལས་དང་ལྷག་པའི་གི་དགེ་འདུན་པའི་གི་ཚོགས་ཟས་དང་དགེ་འདུན་པའི་གི་ག་རེ་ཆེ་མཐོང་དང་དགེ་འདུན་པའི་གི་སྐུ་དབང་གི་ཐོག་ལ་ནི་སྤུར་རྒྱལ་བཙན་པོ་གོང་མ་དང་ཡང་མིན་ན་ཆོས་རྒྱལ་གོང་མ་འདི་ཚོ་དང་མི་འདྲ་བའི་གི་ལྷག་པའི་གི་ག་རེ་ཟེར་ན་དཔེ་བཤད་ན་ཁྲི་སྲོང་ལྡེ་བཙན་སྐབས་སུ་ན་གྲྭ་པ་གཅིག་ལ་ཁྱིམ་ཚང་བདུན་སྤུར་ཞེས་ཟེར་ན་ང་ཚོས་ད་ལྟ་དེ་ཁྲི་རལ་པ་ཅན་སྐབས་སུ་སྐུ་ཞབས་ལ་གཅིག་ལ་ནི་ཁྱིམ་ཚང་བདུན་ཨ་ནི་དེ་དང་མི་མི་རྒྱུད་རྒྱུད་ནས་ཕུལ་བཞག་ཡས་གི་ཨ་ནི་ག་ནང་བཞིན་གི་ག་རེ་ཟེར་ན་མི་མང་ཕལ་པ་གཅིག་སྐུ་ཞབས་བྱས་པ་ཡིན་ན། ཡང་མིན་ན་སྐབས་དེ་དུས་རྗེ་འབངས་རེད་བ། བྲན་དང་འབངས་གཉིས་རེད་བ། ཁོ་རང་སྐུ་ཞབས་མ་བྱས་ན་བྲན་གཡོག་རེད། སྐུ་ཞབས་བྱས་པའི་ཉིན་དེ་ཨ་ནི་དེ་གི་བྲན་བདག་དེ་གི་བྲན་གཡོག་དེ་ལ་ཕྱག་འཚལ་དགོས་ཡས་ཀྱི་དེ་ཚོའི་སྐུ་ཞབས་ལ་ཆེ་མཐོང་སྤྲོད། དཔེ་ཆ་བཞག་ན་ཁྱིམ་ཚང་གཅིག་གི་ནང་ལ་གཡོག་པོ་ཞིག་ཡོད་པ་ཡིན་ན་གཡོག་པོ་དེ་སང་ཉིན་རབ་བྱུང་བྱས་པ་ཡིན་ན་སང་ཉིན་ནས་བྱས་རྗེས་ཁྱིམ་ཚང་གི་དཔོན་ཡང་མིན་ན་ཁྱིམ་ཚང་གི་ད་སྐྱོང་གཉེར་གྱི་ཨ་ནི་བློན་པོ་དེ་ནས་བྱས་རྗེས་ཚང་མ་ལ་ཕྱག་འཚལ་དགོས་ཡས་ཀྱི་ལུགས་སྲོལ་ཡོད་རེད་བ། བྱས་ཙང་དེ་འདྲས་ཀྱི་སྐུ་ཞབས་ལ་ཚོ་གི་ལན་ཆེ་མཐོང་དང་སྐུ་ཞབས་ལ་ཚོ་དཔལ་འབྱོར་ཐོག་ནས་ཁེ་ཕན་སྤྲོད་ཡས། ལྷག་པར་དུ་ན་ཆོས་བློན་དཔེ་བྱས་ན་བན་དེ་ཉང་ཏིང་འཛིན་བཟང་པོ་ཟེར་ན་དྲན་གི་དཔལ་གྱི་ཡོན་ཏན་ཟེར་དུས་སྐབས་སུ་ཁྲི་རལ་པ་ཅན་སྐབས་སུ་བློན་ཆེན་མཐོ་རིས་མཐོ་ཚད་དབང་ཆ་ཡོད་ཀྱི་ཚང་མ་སྐུ་ཞབས་རྐྱང་ར་ཆོས་བློན་རྐྱང་ར་བ། བྱས་ཙང་ཆབ་སྲིད་ཀྱི་ངོ་བོའི་ཐོག་ནས་ནི་སྐུ་ཞབས་ཚོ་ལ་ག་ཟེར་ན་དབང་ཆ་ཤུགས་ཆེན་པོ་སྤྲད་རེད། ཆེ་མཐོང་གི་ཐོག་ནས་ འབངས་ཕལ་པ་ཅིག་དེ་རིང་སྐུ་ཞབས་བྱས་ན་འདི་ལ་བློན་ཆེན་ཚོ་གི་ཕྱག་བཙལ་དགོས་རེད། ད་དེ་ལྟས་ཚོས་བློན་པོ་ཚོའི་ངོས་ནས་བྱས་ན་མ་བཟོད་པ་ཡོད་ཀྱི་རེད་ན་རྒྱལ་པོས་དེ་འདྲ་བཀའ་གནང་ཡོད་དུས་སྐབས་སུ་མ་བྱེད་ཀ་མེད་ལ་ཆགས་བསྡད་ཀྱི་ཡོད་རེད་བ། འདི་ག་ནང་བཞིན་གྱི་དཔལ་འབྱོར་གྱི་ཐོག་ནས་སྐུ་ཞབས་རེ་རེ་ལ་ཁྱིམ་ཚང་བདུན་མི་མི་རྒྱུད་རྒྱུད་ལ་ཕར་ག་ཟེར་ན་སྤུ་བཤད་དུས་སྐབས་སུ་སྐུ་ཞབས་ཚོ་གཅིག་ནས་ཁ་བྲན་གཡོག་བདག་པོ་བཟོ་འདྲ་ཆགས་བསྡད་ཁ་ཐུག་ལ་བཤད་པ་ན་གང་ཅི་འདི་ནས་དཔལ་འབྱོར་ཐོག་ནས་སྐུ་ཞབས་ཚོ་གི་དཔལ་འབྱོར་དཀའ་ངལ་ཁྱོན་ནས་མེད་རྒྱུ་ཆགས་བསྡད་ཀྱི། འོ་འདི་འདྲའི་གི་ག་རེ་ཟེར་ན་ད་ཁྱད་ཆོས་མ་སོང་ན་རིམ་པ་ལ་གསུམ་གྱི་ཐོག་ནས་ལྷ་ཁང་བཞེངས་ཡས། གསུང་རབ་བསྟན་བཅོས་བོད་བསྒྱུར་བྱས། རབ་བྱུང་པའི་ཆེ་མཐོང་དང་རབ་བྱུང་པའི་གི་དབང་ཆ་དང་རབ་བྱུང་པའི་གི་དཔལ་འབྱོར་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་ཡ། འདི་ཚོ་ཁྲི་རལ་པ་ཅན་གྱི་སྤུར་རྒྱལ་བཙན་པོ་ཡང་མིན་ན་ཆོས་རྒྱལ་གོང་མ་འདི་ཚོ་དང་མ་འདྲ་བའི་རླབས་ཆེ་བོ་དང་ཡང་མིན་ན་ག་རེ་ཟེར་ན་ལྷག་པ་ཅིག་ཤུགས་ཆེ་བོ་ཞིག་ཡོད་དེ། ད་ཁྲི་རལ་པ་ཅན་གྱི་ཆོས་ཕྱོགས་ཀྱི་མཛད་པ་ཡོད་ན་མེད་ན་ལུས་དེ་ཚོ་ཆགས་བསྡད་ཡོད་ས་རེད་ལགས། ལོ། ང་ཚོ་སྟོབས་ལགས་ཀྱིས་ཡང་ཁྲི་རལ་པ་ཅན་གྱི་ཆོས་ཕྱོགས་ཀྱི་མཛད་པ་དེ་གའི་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་ལ། ཡང་ང་རང་ཚོ་བོད་ཀྱི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་དེ་སྔ་བོད་ཀྱི་ད་རྒྱལ་རབས་ངོ་སྤྲོད་གནང་པའི་སྐབས་ལ་ཡིན་ནའི་རྒྱལ་པོ་འདིའི་སྐུ་དུས་ལ་ཁྲིམས་བཟོས་གནང་པ་དང་དགོན་པ་ཁག་གསར་བཞེངས་གནང་པ་ལ་སོགས་པའི་སྐོར་ལ་ཡང་ངོ་སྤྲོད་ཅིག་གནང་ཡོད་དུས་ཡང་མཚམས་དེ་དུམ་བུ་འདི་ཅིག་ནས་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་གི་ཡིན། ཁྲི་རལ་པ་ཅན་གྱི་ཡབ་མེས་གོང་མ་རྣམས་ཀྱི་བཀས་བཅད་པའི་ཁྲིམས་གཞི་བཞག་ཐོག་ཁྲི་རྩེ་འབུམ་སེར་འབུམ་ཤེར་གྱི་ཁྲིམས། གསེར་ཐང་ཤ་བ་ཅན་གྱི་ཁྲིམས། རྒྱལ་ཁམས་དཔེ་བླངས་ཀྱི་ཁྲིམས། མདོ་བློན་ཞུ་བཅས་ཀྱི་ཁྲིམས། དཀོན་མཆོག་གི་ཆོས་ཁྲིམས། ཇོ་མོ་མངའ་བདག་གི་ཁྲིམས་དུ་དྲུག་ཟེར། ད་ངན་ལ་ཆད་པ་གཅོད་པ་དང་བཟང་ལ་བྱ་དགའ་སྟེར་བ། མཐོ་བའི་གཉའ་ནས་གནོན་ཅིང་དམའ་བ་ཐབས་ཀྱིས་སྐྱོང་བའི་སྲོལ་བཟང་ཕྱོགས་ཀུན་ཏུ་ཁྱབ་སྟེ། ཁྱིམ་རྣམས་བར་དུ་མི་ནི་ཁོང་དེས། ཕྱུགས་ནི་ལོ་དང་ཟླ་བ་རྣམས་སྡོད། མི་མལ་མི་མལ་ལོང་། མགྲིན་ཡང་སྣ་མེད། སྒོ་ལ་ཁྱི་མེད། རྗེ་བྱམས་འབངས་གུས། གྲོགས་བཟང་གཉེན་ཤ་ཚ། ཕོ་ནི་དཔའ་བ་དང་མོ་ནི་བཟང་ལ་ཆས་བཟང་། བོད་འབངས་བྱིངས་བདེ་ཞིང་སྐྱིད་པའི་དཔལ་ལ་སྤྱོད་ཅིང་གནས་སོ། རྒྱལ་པོའི་དབུ་སྐྲ་གསོལ་བ་ལ་སོགས་པ་མི་མཉེས་པས་དབུ་སྐྲ་རལ་པ་ཆགས་ཏེ་བཙན་པོ་རལ་པ་ཅན་དུ་མཚན་ཐོགས་ཟེར། ད་འདི་དབུ་སྐྲ་གཙང་མ་རུས་པ་ཞུགས་མེད་འགྲོ་བྱས་ཙང་རལ་པ་ཅན་ཆགས་པ་རེད་ཟེར་ཐེ་བའི་དགའ་སྟོན་ནང་གསུང་གི་ཡོད་རེད། རྒྱལ་པོ་གུང་ལ་བཞུགས། གཡས་གཡོན་ལ་དགེ་འདུན་གྱི་སྟན་བཟང་པོ་བཤམས། དབུ་རལ་མཚན་གཉིས་སུ་བྱས་པའི་སྣེ་ལ་དར་ཡུག་བཏགས་པའི་དགེ་འདུན་གྱི་སྟན་གྱི་སྟེང་དུ་བཀྲམ་པ་ལ་དགེ་འདུན་བཞུགས་ཏེ་དབུ་གཙུག་ཏུ་ཁུར་བའི་དགེ་འདུན་དབུ་སྡེ་གཉིས་ཤིག་གྲགས། ད་བིས་མདོ་གཡའ་སེལ་གྱི་ནང་ལ་མཆོད་གནས་སྡེ་གཉིས་སུ་གྲགས་ནས་རབ་བྱུང་བཙུན་པ་དང་གོས་དཀར་ལྕང་ལོ་ཅན་ཞེས་སྔགས་པ་འདི་ཚོ་ད་དབུ་སྡེ་གཉིས་ཏེ་རབ་བྱུང་རབ་ཏུ་བྱུང་བ་དང་སྔགས་པ་གཉིས་པོ་དེ་གཉིས་དེ་ཡིན་པ་འདྲ། མཆོད་གནས་དབུ་སྡེ་གཉིས་པོ་དེ་གཉིས་དེ་བིས་མདོ་གཡའ་སེལ་གྱི་ནང་ལ་གསུངས་བཞག་ཨོ་ད་རབ་འདི་དང་རབ་ཏུ་བྱུང་ཉེས་པས་ཞེ་དྲག་དཀོན་པོ་ཡོད་འདྲ། བྱས་ཙང་ཨ་ནི་རྒྱལ་པོས་ཁྲིམས་བཅས་ནས་ཨ་ནི་གྲྭ་པ་རེ་རེ་ལ་མི་ཁྱིམ་བདུན་དེ་ཕུལ་ནས་རབ་བྱུང་གི་ཞབས་ཕྱི་ཞུ་མཁན་དགེ་འདུན་རེ་རེ་ལ་མི་ཁྱིམ་བདུན་དེ་ཕུལ་བྱས་ཨ་ནི་འདི་འདྲས་ཀྱི་ཁྲིམས་བཅས་འདི་གནང་བཞག་རྒྱལ་པོ་དེ་ཚོ་པས་གང་མིན་ཚད་ཆོས་ལ་པས་གང་མིན་ཚད་ཀྱི་འདི་གནང་བཞག་རྒྱལ་པོའི་ཐུགས་དམ་གྱི་སྟེང་དུ་བལ་པོ་ལི་ཡུལ་རྒྱ་ནག་བཅས་ནས་གསེར་དངུལ་ཟངས་ཤིང་ལ་སོགས་པའི་བཟོ་བོའི་མཁས་པ་མང་པོ་བོས་ཏེ་ལྷ་སའི་ནུབ་ཕྱོགས་སྟག་ཚང་ཀི་ལོ་མི་ཊར་40་ཙམ་གྱི་སྐྱིད་ཆུ་དང་ཉེ་བའི་སར་འུ་ཤང་རྡོ་དཔེ་མེད་བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་ཐོག་བརྩེགས་དགུ་ཐོག་འོག་གི་ཐོག་སོ་གསུམ་རྡོ་བརྩིགས། བར་གྱི་ཐོག་སོ་གསུམ་སོ་ཕག་སྟེང་གི་ཐོག་སོ་གསུམ་ཤིང་ལས་གྲུབ་པ། བཟོ་ཁྱད་ཕུན་སུམ་ཚོགས་པ་རྟེན་དང་བརྟེན་པ་བཅས་ལེགས་པར་གྲུབ། འདིའི་རྗེས་སུ་ལྷ་ཁང་ཐོག་སོ་གསུམ་བརྩེགས་ལས། འདི་ད་འདི་རེད། ངས་འུ་ཤང་ཕྱིན་རྗེས་སྔ་མའི་འདི་བལྟས་པ་ཡིན་པས། སྔ་མའི་འདི་ནི་རྩ་བསྡད་མི་འདུག་ཐོག་སོ་དགུ་ཡོད་པའི་ལྷ་ཁང་ད་འདི་རྒྱལ་རབས་ཁ་ཤས་ནང་ལ་ད་འདི་ཚོ་པས་ཞེ་པོ་པས་སྤུས་དག་པོ་བརྩིགས། ཨ་ནི་རྒྱ་ཕིབས་འདི་ཚོ་པས་ཅིག་ཁྲུས་འདི་ཚོ་ནི་རྒྱ་ཕིབས་ཀྱི་སྐོར་རྒྱག་གི་ཡོད་པ་དང་ཅིག་མང་པོ་ཅིག་ད་བཟོ་མཁས་པ་འདི་ཚོ་མང་ལི་ཡུལ་དུ་ཅིག་ད་ནི་བཟོ་མང་པོ་ཅིག་ཡོང་བ་འདྲ་འདི་ཚོ་བཟོས་པ་རེད་གསུངས་འདུག་སྟེ། རྗེས་མ་ང་ཚོ་འགྲོ་བ་གང་ལ་ཐོག་སོ་ཉིས་ཐོག་ཅིག་མ་གཏོགས་མི་འདུག་འུ་ཤང་སེང་དེ་ཕལ་ཆེར་གླང་དར་མའི་སྐབས་ལ་མེད་པ་བཟོ་བ་མེད་འགྲོ། ཐོག་སོ་ཉིས་ཐོག་ཅིག་མ་གཏོགས་མི་འདུག་ཐོག་སོ་ཉིས་ཐོག་འདི་འོག་དེ་ཨ་ནི་ཇོ་བོ་ཅིག་བཞུགས་ཤག་ཇོ་བོ་འདི་ལྷ་སའི་ཇོ་བོ་དང་སྐུ་རྒྱུད་གཅིག་པ་ཡིན་ཟེར་མཁན་ཅིག་ཇོ་བོ་ཅིག་བཞུགས་ཤག་མ་གཏོགས་ཅིག་ཤིང་ལྷ་ཁང་ཆུང་ཆུང་ཅིག་མ་གཏོགས་མི་འདུག་འུ་ཤང་འདི་དེ་ལྷ་ས་ནས་ཐག་ཉེ་པོ་རེད། ཆོས་རྒྱལ་གྱིས་ལྷ་སའི་ཤར་ཕྱོགས་སུ་ཀ་རུ་དང་རྨེ་རུ། ལྷོ་རུ་དགའ་བ་དང་དགའ་བའི་འོད། ནུབ་ཏུ་བྲན་ཁང་དང་བྲན་ཁང་ཐ་མ་ལ་སོགས་པ་བཞེངས་ཟེར། ད་ལྷ་སའི་ནང་ལ་ཀ་རུ་དང་རྨེ་རུ་ཟེར་ཡ་རེད་པ། འདི་འདྲའི་གི་འདི་ནང་ཡོད་རེད། ཀ་རུ་ཟེར་འདི་ཚོ་ད་ལྟ་འཛུགས་བཙུགས་ས་མི་འདུག་རྨེ་རུ་ཟེར་འདི་ལྷ་སའི་རྨེ་རུ་འདི་རེད་ཟེར་གསུང་སྲོལ་ཡོང་། དགའ་བ་དང་དགའ་བའི་འོད་བྲན་ཁང་ཐ་མ་ཟེར་ད་འདྲའི་གི་བཞེངས་གནང་ཡོད་རེད་ཟེར་ནས་ད་དཔེ་ཆའི་ནང་ལ་མཐོང་བ་མ་གཏོགས་ཅིག་ད་ལྟ་ལྷ་སའི་ནང་ལ་ངོས་འཛིན་བྱེད་རྒྱུ་ཡོད་པ་ཅིག་མ་རེད། ཡབ་མེས་ཀྱི་ཐུགས་དམ་གྱི་རྟེན་ལྷ་ས་བསམ་ཡས་ཁྲ་འབྲུག་ལ་སོགས་པ་ཞིག་གསོ་དང་བཀུར་སྟི་བླ་ན་མེད་པ་མཛད་དེ་བོད་འབངས་ཐམས་ཅད་ཆོས་དང་སྲིད་ཀྱི་དཔལ་འབྱོར་བདེ་སྐྱིད་ལ་ལོངས་སུ་སྤྱད་པའི་ལྷ་ཐོ་ཐོ་རི་ནས་རྒྱལ་པོ་འདིའི་བར་ལ་སྐྱིད་པའི་གདུང་རབས་ཕྱེད་དང་13་ཞིག་ཞེས་དང་མུ་ནེ་བཙན་པོ་ཡུན་ཐུང་བའི་ཆེད་དུ་བྱས་ཏེ་མེས་ཨག་ཚོམ་ནས་འདིའི་བར་ཤིན་ཏུ་སྐྱིད་པའི་གདུང་རབས་ལྔ་ཞེས། སྐྱིད་པའི་གདུང་རབས་ལྔ་ཟེར་ཡན་འདི་མེས་ཨག་ཚོམ་ནས་འདིའི་ཁྲི་རལ་པ་ཅན་བར་དུ་བརྩི་གི་ཡོད་འདྲ། ཤིན་ཏུ་སྐྱིད་པའི་གདུང་རབས་ལྔ། ལགས། གོང་ལ་ངོ་སྤྲོད་གནང་བ་དེ་ཡིན་པས་ན་ཁྲི་རལ་པ་ཅན་གྱི་ཆོས་ཕྱོགས་ཀྱི་མཛད་པ་དེ་ཆགས་ཀྱི་ཡོད་རེད་ལ། ཡང་ཁྲི་རལ་པ་ཅན་གྱི་ད་སྐུ་དུས་ལ་ཡིན་པའི་ནས་ལས་ཡང་ང་རང་ཚོ་ཨ་ནི་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་མཛད་པ་དེ་ཡང་དམིགས་བསལ་ཞེ་དྲག་ཅིག་གི་བྱུང་ཡོད་རེད་ལ། དེའི་སྐབས་ལ་ཡིན་པས་ན་ཡང་རྒྱ་དང་བོད་ཀྱི་ཨ་ནི་ས་མཚམས་ཀྱི་ཐོག་ལ་ད་རྡོ་རིང་དང་ཨ་ནི་ཡང་ཕར་ཚུར་གྱི་ཅིག་གི་འབྲེལ་བ་དང་དེ་གས་ཀྱི་ཐོག་ནས་ད་གནས་ཚུལ་མང་པོ་ཅིག་གི་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་ག་ནས་ཡང་ང་ཚོ་སྟོབས་ལགས་ཀྱིས་མུ་མཐུད་ནི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས། ད་ཁྲི་རལ་པ་ཅན་གྱི་ཆབ་སྲིད་ཀྱི་ཐོག་དང་ལྷག་པར་དུ་ང་ཚོས་ཀྱི་ཁ་བརྡ་སྐྱེལ་བ་ཟེར་ན་འདྲ། སྤུར་རྒྱལ་བཙན་པོའི་མངའ་ཁོངས་བརྟན་སྲུང་བྱས་དང་ཡང་མིན་ན་མངའ་ཁོངས་རྒྱ་སྐྱེད་བཏང་ཡག་གི་འདིའི་ཐོག་ལ་ད་དུས་སྐབས་འདིའི་སྐབས་སུ་ཁྲི་རལ་པ་ཅན་གྱི་དུས་སྐབས་འདིའི་སྐབས་སུ་ཏོག་ཙམ་ང་ཚོས་ཁ་སང་ང་ཚོས་ཞུས་པ་ནང་ལྟར་ཁྲི་སྲོང་ལྡེ་བཙན་དེ་སྤུར་རྒྱལ་བཙན་པོའི་སྐབས་ཀྱི་ཚད་མཐོ་ཤོས་ལོ་ཞིག་ཡང་ང་ཚོའི་མངའ་ཐང་ཚད་མཐོ་ཤོས་ལས་ད་འདི་ནས་རྗེས་མ་རིམ་པས་ཀྱི་རྒུད་འགྲོ་བའི་གི་ཚད་ལོ་ཞིག་ཡོད་དུས་སྐབས་སུ་ད་ཁྲི་རལ་པ་ཅན་གྱི་སྐབས་སུ་ད་སྤུར་རྒྱལ་བཙན་པོ་གོང་མ་སྲོང་བཙན་ནས་བྱས་རྗེས་ཁྲི་སྲོང་ལྡེ་བཙན་བར་དུ་རིམ་པས་དར་རྒྱས་དང་ད་དམག་ཡིན་ན་སྟོབས་ཤུགས་ཆེན་པོ་ཆགས་ཡས་དེ་རིམ་པས་ཀྱི་ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེའི་གཞུག་དང་ལྷག་པར་དུ་ཨ་ནི་མུ་ནེ་དང་སད་ན་ལེགས་མཇིང་ཡོན་དེའི་སྐབས་སུ་རིམ་པས་རིམ་པས་མར་ཞིག་སྟོབས་ཤུགས་ཆུང་དུ་འགྲོ་ཡས་ལོ་ཆགས་བསྡད་ཡོད་རེད་བ། ད་ལྷག་པར་དུ་ཁྲི་རལ་པ་ཅན་སྐབས་སུ་དེ་བས་ཡང་ག་རེ་ཟེར་ན་ཏོག་ཙམ་སྟོབས་ཤུགས་ཆུང་དུ་འགྲོ་ཡས་ཀྱི་ཅིག་གནས་སྟངས་ལོ་ཆགས་བསྡད་ཡོད། གཞི་རྩའི་བོད་དང་རྒྱ་ནག་གཉིས་ཀྱི་བར་ལ་ཕར་ཚུར་ཕོ་ཉ་བཏང་ཡས་དང་ཆིངས་འདུམ་བྱེད་ཡས་ཀྱི་ཞི་གྲོས་བྱེད་ཡས་དང་དེ་ག་ནང་བཞིན་གྱི་ས་མཚམས་ལ་དམག་ཆུང་ཙག་ཆུང་ཙག་རྒྱག་ཡས་ཀྱི་འདི་འདྲས་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད་དེ། ཡིན་ནའང་ལ་ང་ཚོ་ལ་དམག་ཐོབ་པའི་གི་ལོ་རྒྱུས་ཟེར་ན་འདྲ་དེ་དཀའ་ལས་ཁག་པོ་ལ་བྱེད་ཀྱི་འདུག་བོད་ལ་ག་རེ་ཟེར་ན་དམག་ཐོབ་ཅིག་སྔོན་མ་ནང་ད་སྔོན་མ་ཡིན་ན་དམག་ཞེ་པོ་ཅིག་ཐོབ་བསྡད་ཀྱི་ལྷག་པར་དུ་ཁྲི་སྲོང་ལྡེ་བཙན་ཡོད་སྐབས་སུ་དམག་ཤུགས་ཆེ་པོ་ཞེ་པོ་ཅིག་ཐོབ་བསྡད་ཀྱི་ཡོད་རེད། འདི་ཚོས་ཀྱི་དམག་ཐོབ་ཡས་ལོ་ཅིག་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་འདུག་གཞི་རྩའི་དཔེ་བཤད་ན་བོད་དང་རྒྱ་ནག་བར་ལ་ག་རེ་ཟེར་ན་ད་དམག་འཁྲུག་ཤོར་ཡས་བྱས་པ་ན་ཁྲི་རལ་པ་ཅན་གྱི་ཆབ་སྲིད་ཐུགས་འགན་བཞེས་རྗེས་ལོ་4་ཙམ་ཅིག་ཕྱིན་པའི་819་གི་ལོ་གཡས་གཡོན་ཅིག་ལ་ཨ་ནི་བོད་དམག་མ་ད་རྒྱ་ནག་གི་ཐང་གི་ངོས་ལ་མར་དམག་རྒྱག་ག་འགྲོ་ཅིང་སྤྱིར་བཏང་གི་དམག་གི་གྲངས་ཚད་ལོ་བྱས་པ་བཤད་ན་150,000་ཙམ་ཅིག་ག་རེ་ཟེར་ན་རྒྱ་ནག་གི་ས་མཚམས་ལ་མར་དམག་དྲངས་རེད་ལབ་ཀྱི་རེད། ད་དེ་ས་མཚམས་དམག་དྲངས་ས་དེ་ང་ཚོའི་གི་བོད་པའི་ཡིག་ཆ་དང་ཐང་གི་ཡིག་ཆ་དེ་ལ་ཅི་རེད་ཡན་ཀྲུའུ་ལབ་མཁན་ས་ཆ་ཅིག་ཡོད། ད་ཡན་ཀྲུའུ་ལབ་མཁན་དེ་དེང་སང་བྱས་པ་ན་ང་ཚོའི་གི་ཧྲན་ཞི་གི་ཞིང་ཆེན་ཟེར་མཁན་ཅིག་ད་རྒྱ་ནག་མར་ཀན་སུའུ་འགྲོ་བ་ན་ཨ་ནི་ག་རེ་ཟེར་ན་ཧྲན་ཞི་ཞིང་ཆེན་ལབ་ཀྱི་འདུག་བ། ཧྲན་ཞི་གི་ཆིང་ཝུའུ་ཟེར་མཁན་གྱི་ས་ཆ་ཅིག་དེའི་ནང་ལ་སླེབས་བསྡད་ཀྱི་འདུག་བ། བྱས་ཙང་འདིའི་གི་མཁར་ཅིག་འདུག་མཁར་འདི་ལ་བོད་པས་གི་ཉི་མ་27་ཅིག་འཐབ་འདུག་དེ་ཡིན་ན་མཐའ་མ་དེ་གཏོར་ཐུབ་མི་འདུག་གཏོར་མ་ཐུབ་པའི་ཙམ་མིན་ཙང་ནི་ང་ཚོ་མཐའ་མ་དེ་བོད་དམག་དེ་ཕམ་ཤག་ད་དེ་ག་ནང་བཞིན་གྱི་ཁྲི་རལ་པ་ཅན་ཆབ་སྲིད་ཀྱི་ཐུགས་འགན་བཞེས་རྗེས་ལོ་5་ཕྱིན་པའི་གི་820་ཅིག་ལ་ཡང་བོད་དམག་གིས་ད་ང་ཚོའི་གི་ཡིག་ཆ་དེ་ཚོ་ལ་ཅིང་ཀྲོའུ་ཡིན་ལ་ཡིན་ཡས་དེ་ག་རེ་ཟེར་ན་དེང་སང་བྱས་ན་ཏུན་ཧོང་གི་ས་ཆ་ཅིག་འདུག་བ། འོ་འདིའི་གི་ས་ཁུལ་དེ་ཚོ་ལ་བོད་དམག་གིས་དམག་ག་ལ་གང་འཚམ་ཅིག་འཐབ་ཀ་བྱས་རེད། ད་ས་ཁུལ་དེ་ཚོ་བོད་པས་ཟིན་བསྡད་ཅིག་ལོ་200་ལྷག་ཙམ་བོད་པས་ཟིན་བསྡད་རེད་བ། བྱས་ཙང་འདི་ཚོ་ལ་དམག་འཐབ་ཡོང་དུས་སྐབས་སུ་བོད་པས་མར་དམག་རྒྱག་བཞིན་དུས་སྐབས་སུ་རྒྱ་ནག་གི་དམག་རོགས་ལ་ཐེབས་པ་ལ་ཅིག་ཨ་ནི་བོད་པ་ཕྱིར་ལོག་བྱེད་ཡས་ཀྱི་གནས་སྟངས་དེ་འདྲ་ཆགས་ཤག་བྱས་ཙང་ད་འདིའི་གི་གནས་ཚུལ་འདི་འདྲས་ཀྱི་ཐོག་ནས་ཁྲི་རལ་པ་ཅན་གྱི་དུས་སྐབས་དུས་སྐབས་སུ་བོད་པས་ཀྱི་ཆོས་ཕྱོགས་ཀྱི་ཐོག་ནས་ད་ཧང་སང་ཡས་ཀྱི་ག་རེ་ཟེར་ན་ཡར་རྒྱས་བཏང་ཡས་དང་བསྟན་པ་གྲ་རྒྱས་པོ་ལྷག་པར་དུ་ང་ཚོའི་ནང་ཟེར་ན་འདྲ་མི་མང་གི་འབངས་ཀྱི་མི་མང་གི་ཐོག་ལ་ད་ཆོས་དང་འབྲེལ་བའི་གི་ཐོག་ནས་ཞི་འཇམ་བཟོ་འདྲ་དང་ཡང་མིན་ན་དམག་ཡང་ཞེ་དྲག་ད་དམག་སྐུ་དེ་དེ་འདྲ་ཞེ་དྲག་ཡོད་མ་རེད་བ། ཅེས་ཞི་འཇམ་ལུ་ཆགས་བསྡད་ཡོད་ཀྱི་རེད། ཡིན་ནའང་ལ་སྤུར་རྒྱལ་བཙན་པོའི་དཀྱིལ་འཁོར་ཁོ་རང་གི་ཆབ་སྲིད་ཀྱི་ནང་ལ་ཏོག་ཙམ་མར་ཉམས་ཆག་འགྲོ་ཡས་དང་མཐའ་མཚམས་ཀྱི་དམག་གི་སྟོབས་ཤུགས་ཐོག་ལ་ཉམས་ཆག་ཤུགས་ཆེ་པོ་འགྲོ་ཡས་དེ་ད་གནས་སྟངས་ལོ་ཞིག་ཆགས་བསྡད་འདུག་བ། ཙམ་མ་ཟད་པའི་ད་ད་ལྟ་འདི་ཁྲི་རལ་པ་ཅན་གཅིག་པུ་མ་ཡིན་པ་གོང་ནས་ཡང་ང་ཚོ་སྟོབས་ལགས་ཀྱིས་ངོ་སྤྲོད་གནང་སོང་། སྐབས་དེ་དུས་ད་ང་རང་ཚོ་སྤུར་རྒྱལ་བཙན་པོའི་སྟོབས་ཤུགས་འདི་ཉམས་པའི་དུས་ཚོད་དེ་རེད་ལ། འདི་དང་དུས་མཚུངས་སྐབས་དེ་དུས་རྒྱ་ནག་གི་རྒྱལ་རབས་ནང་ལོགས་ནས་བྱས་པ་ཡིན་ན་ཐང་ཁྲའོ་ཞེས་བྱས་ད་ཐང་རྒྱལ་ཁབ་འདི་ཆགས་ཀྱི་ཡོད་རེད། འདིའི་སྟོབས་ཤུགས་དེ་ལས་ཉམས་པའི་ད་འདས་ཀྱི་མཚམས་གཅིག་ལ་སླེབས་ཡོད་ས་རེད། བྱས་ཙང་འདི་ཡིན་དུས་ག་ནས་ད་ལྟ་ཡང་ངས་མཚམས་དེ་འདི་ཅིག་ངོ་སྤྲོད་ཞུ་གི་ཡིན། ད་སྐབས་དེ་དུས་ཀྱི་བོད་ཀྱི་བཙན་པོའི་རྒྱལ་ཁབ་དང་ཐང་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བ་དང་ནི་དམག་འཐབ་རེད། ས་མཚམས་སོགས་ཀྱི་སྐོར་ལ་ཡིན་ནའི་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ངོ་སྤྲོད་གནང་པ་ཅིག་ཡོད། དུམ་བུ་འདི་ཡང་མཚམས་དེ་ནི་སྙན་སྒྲོན་ཞུ་གི་ཡིན། དེའི་དུས་རྒྱའི་ཆོས་བྱེད་ཀྱི་བཙུན་པ་དང་བོད་ཀྱི་དགེ་འདུན་པ་ཚོས་དབོན་ཞང་མཐུན་པའི་བཀའ་མོལ་གྱི་མཚམས་སྦྱར་བར་བརྟེན། རྒྱ་བོད་གཉིས་ཞི་བའི་ཆིངས་བྱས་ཏེ་ས་མཚམས་གུ་གུ་མི་རུ་རྡོ་རིང་བཙུགས་པ་སོགས་ཀྱི་སྐོར་ལ། ཉེ་དུས་རྒྱ་མིའི་མཁས་པ་ཝང་ཅུང་ནས་ཏུན་ཧོང་ལེ་ཚན་ལ་ཞིབ་འཇུག་བྱས་པའི་དེབ་དེའི་ནང་ནས། ཅེ་ཀོ་སུ་ཝར་ཀི་ཡའི་མཁས་པ་ཡེ་ཤེས་ཀརྨ། རྒྱ་རྒྱལ་ཏིའི་ཙུང་དང་ཤུང་ཙང་ས་ཡི་ཙུང་གསུམ་གྱི་དུས་སུ་བོད་པའི་དམག་གི་ཤུགས་ཇི་ཙམ་སླེབས་པའི་སྐོར་དང་། ལྷག་པར་རྒྱ་རྒྱལ་ས་ཡི་ཙུང་གི་སྐབས་གསེར་ཡིག་པ་ཀོ་ཅུ་ཡི་ཡིག་ཆའི་ནང་ནས་ཐོན་པ་གཤམ་གསལ་ཡིག་ཁག་བཞི་པོ་འདི་ད་ཕར་ཡི་གེ་བཏང་ཡིག་ཁག་བཞི་པོ་འདི་དག་ད་བར་ནུབ་ཕྱོགས་པའི་མཁས་པ་ཚོའི་ཡིག་ཆའི་ནང་མ་ཐོན་ཞིང་། ལྷག་པར་བོད་ཀྱི་ཡིག་ཆའི་ནང་ལ་ནི་དེ་བས་ཀྱང་མ་ཐོན་པ་ཞིག་ཡིན་གཤིས། དེར་ཅུང་ཟད་ བཟོ་འདོད་བྱས་པ་ད་དེ་ཏོག་ཙམ་རྒྱས་སྤྲོས་རོབ་ཅིག་མ། སྤྱི་ལོ་755ནས་880ཐམ་པ་ནང་ཙམ་བར་ཀན་སུའུ་ཟེར་བའི་ཞིང་ཆེན་དེ་བོད་ཀྱི་དབང་འཛིན་བྱེད་མུས་མ་ཟད། རྒྱ་སྐད་ལ་ཆའི་ན་ཞིན་ཆན་ནན་ཐོ་ཡི་ཤི་ཏན་ཞེས་ནུབ་ཕྱོགས་ཀྱི་རི་བོ་ཟེར་བ་རྒྱ་ནག་ཡུན་ནན་གྱི་བྱང་རྒྱུད་དང་ཟི་ཁྲོན་ཞིང་ཆེན་གྱི་ནུབ་ཕྱོགས་རྣམས་བོད་པའི་འོག་ལ་ཡོད་མུས་རེད། སྤྱི་ལོ་783ཟླ་བ་གཉིས་པའི་ཚེས་20དང་རྒྱ་ཟླ་དང་པོའི་ཚེས་15ཉིན་ཀན་སུའུ་ཞིང་ཆེན་ནང་ཅིང་སུའུ་ཟེར་བར་རྒྱ་བོད་གཉིས་ཆིངས་ཡིག་ཞིག་བཞག་ནས་ལོ་20ཐམ་པའི་རིང་གནས་རྒྱུ་བྱས་པ་དང་། ས་མཚམས་ཐང་ཅིང་ཅའོ་གི་ནུབ་རྒྱུད་ལོང་ཅའོ་ནང་གི་ས་ཆ་ཏན་ཅིང་རྫོང་བར་དང་། ལོང་ཅའོ་ཟེར་བ་ནི་དེང་སང་སན་ཞིའི་ནང་གི་ལོང་ཤན་ཟེར་བ་དེ་ཡིན། ལོང་ཤན་ཟེར་མཁན་དེ་འཕྱོངས་རྒྱས་ཟམ་སྣེའི་རྡོ་རིང་གི་ནང་ལ་ལོང་ཤན་མར་ནས་ལོང་ཤན་གྱི་ས་མཚམས་ཟེར་ཡོད་ཟེར་བ་ད་འདི་རེད། ས་ཆ་འདི་རེད་ན་ཟེར་བ་དེ་ཡིན། ཅང་ཤུ་དེ་ནས་ཕེང་ཅའོ་ནུབ་རྒྱུད་ཅང་ཅའོ་ནང་གི་ཏུ་གུ་རྫོང་རྫོང་ཅན་ནན་ཐོ་ཡི་ནང་གི་གཙང་པོ་ཏཱ་ཐུ་བོ་ཡི་ཆུ་རགས་བརྒྱུད། ཝེ་ཅའོ། ཡུ་ཡིན་ཅའོ། ཧུའུ་ཅའོ། ཆིན་ཅའོ། ཏའོ་ཅའོ་ནུབ་རྒྱུད་ཆིན་ཅའོ་གི་ཤར་རྒྱུད་ལྷོ་རྒྱུད་ཐག་རིང་ནན་ཅའོ་ཐོ་ཡི་བར་བཅས་བོད་པས་དབང་བསྒྱུར་བྱས་ཆོག་པ་དང་། རྨ་ཆུའི་བྱང་སྟེང་སིན་ཅུ་ཝན་ཅུ་ས་གནས་དང་། སྟག་རྗེ་བྱེ་ཐང་ཆེན་པོའི་བྱང་རྒྱུད་ཐད་དང་སྟེ་དགུ་པའི་བྱེ་ཐང་གི་ཕྱི་རོལ་སྟག་ཟེར་བའི་བར་ལྷོ་ངོས་ཀྱི་ཧའོ་ལན་ཤན་གྱི་རི་རྩེ་བར་ཐད་དྲངས་པའི་ས་ཁུལ་རྣམས་རྒྱ་བོད་གཉིས་ཀས་མི་འཛིན་པ་བཅས་བྱས་འདུག་ཀྱང་། དེ་དག་ལ་མ་གནས་པར་སྤྱི་ལོ་786གི་ནང་དམག་འཁྲུག་ཅིག་བྱུང་སྟེ། ཅིང་ཅའོ་དང་། ལུང་ཅའོ། ཡིན་ཅའོ། ནན་ཅའོ་སོགས་ལ་བོད་དམག་གིས་བཙན་འཛུལ་བྱས་པའི་རྗེས་སུ། སླར་ཡང་ཅིན་ཅའོ་གི་མངའ་ཁུལ་པིང་ལང་ཞེས་པ་རྒྱ་བོད་གཉིས་ཀྱི་ས་མཚམས་རི་གཤོང་དེར་སྤྱི་ལོ་787ཟླ་བ་དྲུག་པ་རྒྱ་ཟླ་ལྔ་པའི་ཚེས་15ཉིན་ཞི་ཆིངས་བྱ་རྒྱུའི་མཛད་སྒོ་ཞིག་བྱེད་པའི་སྐབས། ཀྲུའུ་ཝུ་ཚའོ་ངོ་ལོག་པ་རྣམས་མཐར་སྐྲོད་གཏོང་དུས་བོད་པས་དམག་གི་རྒྱབ་སྐྱོར་བྱས་པའི་བདག་རྐྱེན་འབུལ་རྒྱུ་རྒྱ་མིས་ཁས་བླངས་པ་རྣམས་ལ་མ་གནས་པའི་ཚུལ་གྱིས་སྐད་ཆ་ལ་ཐོག་ལངས་ཏེ། ས་གནས་དེ་རང་ལ་ལམ་སེང་འཁྲུག་འཛིང་བྱས་ཐོག་རྒྱའི་དཔོན་པོ་ཁ་ཤས་བསད། ཤོ་བོ་ཅུ་དང་ལའུ་སེ་ཡི་གཙོས་རྒྱའི་མི་དྲག་60སྐོར་གསོན་བཟུང་བྱས། སྤྱི་ལོ་788ལོར་སླར་ཡང་སིན་དང་མིང་ཆ་ཡིང་ཆའོ་ཧུའུ་ཆའོ་བཅས་ལའང་བོད་པས་དམག་བརྒྱབ། ས་ཆ་འདི་བསྡད་འདུག་གསུང་གི་འདུག་རྨ་ཆུའི་ཁ་དེ་སྟག་ཐུང་ནས་ཟེར་གྱི་ཡོད་འདྲ། རྨ་ཆུའི་ཁ་དེ་འདུག་ཟེར་ནས་སྟོང་འཁོར་རིན་པོ་ཆེ་མི་མང་གཟིགས་སྐོར་མང་པོ་ཅིག་ལ་ཕེབས་ནས་དེ་སང་ཕེབས་པ་ཡིན། དེ་སང་དེ་འདི་ཅིག་ཐུག་པ་ཞིག་བོད་པ་དང་ཁོང་ཚོ་ཆིངས་བྱས་སྐད་ཆ་བྱས་པའི་སྒང་ལ་ཨ་ནི་མ་འགྲིག་བྱས་ནས་རྒྱ་མི་བས་འདི་རུ་སེམས་རུ་ཅིག་ཡིང་བསྡད་ཡོད་འདྲ། བོད་པའི་ཨ་ནི་དམག་མི་རི་ཁུག་ཅིག་ལ་སྤུངས་བཞག་ནས་ཨ་ནི་གློ་བུར་ལ་སྐད་ཆ་མ་འགྲིག་གི་བྱུང་དང་ལག་བརྡ་བཏང་དང་ནམ་རྒྱང་དམག་མི་རྒྱུག་ཡོང་ནས་ད་བསྡད་ཡོད་པ་གང་ག་བསད། ཨ་ནི་དཔོན་པོ་མང་པོ་ཅིག་འཇུས་པ་རེད་ཟེར་ནས་ཁོ་བ་ཨ་མདོའི་ད་པ་རིག་ཟེར་ཨ་མདོ་པ་རིག་ཟེར་གྱི་ལུང་པའི་མི་དེ་ཚོ་གང་ག་ལ་ཁ་རྒྱུན་ལ་ཤོད་སྲོལ་ཡོད་གསུང་གི་ད། ད་འདི་ཡིན་པ་འདྲ། འདི་སྟོང་འཁོར་རིན་པོ་ཆེ་གསུང་ཡག་འདི་དང་འདིའི་ནང་གི་དམག་འདི་བྱུང་སྟངས་འདི་བལྟས་པའི་སྒང་ལ་ས་ཆ་ད་ག་རང་ལ་ཡིན་པ་འདྲ། སྟེགས་བུ་ཆེན་པོ་ཞེ་པོ་ཞིག་བརྒྱབ་ཤག་གསུང་གི། ས་གཅིག་སྒང་ལ་སྟེགས་བུ་ཆེན་ཨ་ནི་བང་རིམ་ཡོད་པའི་སྟེགས་བུ་ཆེན་པོ་ཞེ་པོ་ཞིག་བརྒྱབ་ཤག་ད་དེ་ཨ་ནི་འཛིང་རེས་བརྒྱབ་ནས་ཨ་ནི་བསད་པ་རེད་ཟེར། གཤམ་དེ་ཡང་ལྷ་ཁང་གོབ་ཏོ་རབ་ཅིག་བྱས་ནས་འདིའི་ནང་ལ་ཡང་འདི་རིམ་པས་བརྒྱབ་ཤག་གསུང་། མི་གཉིས་འདུག་གསུང་གི་རེད། རྒྱ་མིའི་དཔོན་པོ་རབ་ཅིག་གཉིས་ཀྱིས་དཔོན་པོ་ཆེ་གཉིས་པོ་འཇུས་པ་འདི་གཉིས་ཀྱིས་འདི་ཡིན་པ་འདྲ། དྲན་རྟེན་རབ་ཅིག་མེད་འགྲོ། འདི་འདྲས་ཅིག་པའི་གོབ་ཏོ་ཅིག་འདུག་ཟེར་ནས་སྟོང་འཁོར་རིན་པོ་ཆེ་ང་དེ་འདྲས་གསུངས་འདུག་རྨ་ཆུའི་བྱང་ངོས་དེ། སྤྱི་ལོ་801གི་ལོར་ལིང་ཆའོ་ལང་གྲོང་ཁྱེར་གྱི་སྤྱི་ཁྱབ་བསད། གྲོང་ཁྱེར་གྱི་ལྕགས་རི་བཤིག་པ་བཅས་བྱས་པར་རྒྱ་ནག་རྒྱལ་པོས་བཀའ་མོལ་ཞུ་མི་དང་ཞི་དྲག་སྤྱི་ཁྱབ་གཅིག་བསྡུས་སུ་སུའུ་ཡིན་ཟེར་བ་མི་སྣ་བཅས་བཏང་སྟེ་བོད་པས་ཆིངས་འགལ་བྱུང་ལུགས་བརྗོད་པར། བོད་པའི་སྐུ་ཚབ་ཀྱིས་ཅུའུ་སུའུ་ཟེར་བས་རྒྱ་ནག་ལ་ངོ་ལོག་བྱེད་སྐབས་བོད་པས་རྒྱ་ནག་ལ་དཔུང་རོགས་གནང་སྟེ་ངོ་ལོག་པ་རྣམས་རྩ་མེད་བཟོས་པས་རྒྱ་ནག་ནས་བོད་ལ་ལིང་འབུལ་གྱི་ས་ཆ་འབུལ་རྒྱུ་ཁས་ལེན་བྱས་ཀྱང་དོན་ལ་གནས་མ་བྱུང་། མི་བྱུང་བའི་རྐྱེན་ང་ཚོས་ས་ཁུལ་དེ་དག་དབང་འཛིན་བྱས་པ་ཡིན་ཟེར་ནས་བོད་པས་ས་ཆ་འདི་ད་དེ་དམག་འདི་རྒྱག་དགོས་ཡ་དེ་འདི་བྱས་པ་ཡིན་ཟེར་འདི་ཡིག་ཆ་ཁ་ཤས་ནང་ལ་འདི་འདྲ་བྲིས་ཟེར་གྱི་ཡོད་འདྲ། སྤྱི་ལོ་805ལ་རྒྱ་རྒྱལ་ཏི་ཙུང་གཤེགས་པ་དང་དེའི་རྗེས་ཤུང་ཙང་ནས་ཁྲི་ཟླ་བ་དྲུག་བྱས། རྒྱལ་པོ་གསར་པ་ཡོན་ཙུང་ཁྲིར་འཁོད་པའི་སྐབས་དང་ཕྱོགས་མཚུངས་བོད་ཀྱི་རྒྱལ་པོ་སད་ན་ལི་འཇིགས་ཡུལ་གཤེགས་པ་དང་མངའ་བདག་རལ་པ་ཅན་ཁྲིར་ཕེབས་པ་བཅས་ལ། རྒྱ་བོད་གཉིས་ཀ་ནས་སྐུ་ཚབ་མི་སྣ་ཕར་ཚུར་ཆེད་བཏང་གིས་གཤེགས་པའི་སེམས་གསོ་དང་། གསར་པ་ཁྲི་ཕེབས་ལ་ཁྲི་སྐྱེས་ཀྱི་ལིང་འབུལ་འབུལ་རེས་བྱས་པར་བརྟེན། ཕན་ཚུན་འབྲེལ་བ་ཇེ་ཆེ་དང་འཁོན་འཛིན་ཇེ་ཆུང་དུ་སོང་སྟེ། བོད་ཕྱོགས་ནས་ཅིན་དང་ཡུན་དང་ཨན་གསུམ་གྱིས་ཕྱིར་ལོག་སྤྲོད་རྒྱུ་བཟོ་བཅོས་ཤིག་ཐོན་སྟབས། རྒྱ་བོད་གཉིས་དབོན་ཞང་མཐུན་པའི་ཆིངས་འགྲིག་བྱ་རྒྱུའི་འགོ་དོད་ཅིང་ཟེར། ད་ཕ་གི་ནས་ཕོགས་བཞག་པའི་ས་ཆ་གསུམ་དགོས་ཡོད་དགོས་ཡོད་ཟེར་ཏེ་ཕལ་ཆེར་ཕར་སྤྲད་ཡག་གི་བོད་པས་བཟོ་ཅིག་བསྟན་པ་མེད་འགྲོ། དེ་འདྲ་སོང་ཙང་ཆིངས་ཡིག་བྱེད་ཡག་གི་འགོ་དོད་པ་རེད། ལོང་། སྟོབས་ལགས་ང་ཚོ་ཡང་མུ་མཐུད་ངོ་སྤྲོད་གནང་རོགས་གནང་། ད་སྐབས་དེ་དུས་ཀྱི་ཐང་རྒྱལ་ཁབ་དང་བོད་ཀྱི་འབྲེལ་བ་དང་ད་དེ་གའི་མང་པོ་ཅིག་གི་ཐོག་ནས་ཡིན་པས་ན་རྗེས་ལ་ད་ལྟ་ང་རང་ཚོ་ཚང་མས་མཐོང་ཡག་གི་ད་རྡོ་རིང་དང་དེ་ཚོ་མང་པོ་ཅིག་དེ་སྐབས་དེ་དུས་ནས་ཐོན་པ་ཅིག་རེད་ལ། སྐབས་དེ་དུས་ནི་བོད་དང་ཐང་རྒྱལ་ཁབ་ཀྱི་ད་འབྲེལ་བའི་ཐོག་ནས་ཐོན་པ་ཅིག་གི་ཆགས་ཀྱི་ཡོད་རེད་བ། ལགས་འོ་རེད། སྒྲོལ་དཀར་ལགས། ད་དེ་སྒྲོལ་དཀར་ལགས་གསུངས་པ་ནང་ལྟར་རེད། རིམ་པས་ཐང་ཁྲ་བོ་ཡང་ག་རེ་ཟེར་ན་མར་ཉམས་རྒུད་འགྲོ་ཡས་ཀྱི་ཅིག་རེད། ང་ཚོ་ཡང་རིམ་པས་ཉམས་རྒུད་འགྲོ་ཡས་ཅིག་རེད། ད་འདིའི་ནང་ནས་ཉམས་རྒུད་འགྲོ་ཚད་མགྱོགས་པ་དང་འཐོར་བཤིག་དཔེ་བཤད་ན་ཐང་རྒྱལ་རབས་དང་སྤུར་རྒྱལ་བཙན་པོ་གཉིས་ག་རེ་སྔོན་ལ་འཐོར་བཤིག་འགྲོ་ཡས་ཟེར་ན་སྤུར་རྒྱལ་བཙན་པོ་སྔོན་ལ་འཐོར་བཤིག་འགྲོ་ཡོད་རེད་བ། བྱས་ཙང་དུས་སྐབས་འདིའི་སྐབས་སུ་ཏོག་ཙམ་ཉམས་པ་ཚད་མགྱོགས་པ་ལོ་དང་ཚད་མཐོ་བ་ལོ་དེ་སུ་ཆགས་ཀྱི་བསྡད་ཡོད་རེད་ཟེར་ན་སྤུར་རྒྱལ་བཙན་པོ་ཤུགས་ཆེ་བོ་ལ་ཆགས་བསྡད་ཡོད་ཟེར་བསམ་བསམ་ལ། རྒྱུ་མཚན་ག་རེ་རེད་ཟེར་ན་ཐང་ཡིག་གི་ནང་ལ་ག་རེ་ཟེར་ན་ཁྲི་རལ་པ་ཅན་ལ་ནི་ག་རེ་ཟེར་ན་དམག་རྒྱག་མ་ཐུབ་པ་དང་ནི་དགུང་ལོ་ཡར་ཙམ་སླེབས་རྗེས་སྐུ་གྲོངས་རྗེས་བློན་པོ་ཚོས་ཀྱིས་ག་རེ་ཟེར་ན་ད་ཆབ་སྲིད་ཟིན་པ་རེད་ཟེར་གྱི་དེ་འདྲས་ཀྱི་དམག་ནི་ཕམ་ཟེར་སོ་རེད། དེ་འདྲས་ཀྱི་སྐོར་ཐོག་ཞིག་འཁོད་བསྡད་འདུག་བ། ཙམ་མ་ཟད་པའི་ང་ཚོས་ཀྱི་དེ་འདྲ་སྒྲོལ་དཀར་ལགས་གསུངས་པ་ནང་ལྟར་རེད། རྒྱ་བོད་གཉིས་ཞི་འགྲིག་བྱས་ཏེ་གཞི་རྩའི་གི་ཕྱོགས་གཉིས་ཆ་ལ་འདོད་པ་ཡོད་པ་རེད་བ། ཁོ་ག་རེ་ཟེར་ན་ད་དམག་ནི་ཕྱོགས་གཉིས་ཆ་གིས་རྒྱག་ཐུབ་ཀྱི་ཡོད་མ་རེད། ཕར་ཚུར་ཤུགས་ཆེ་བོ་ཅིག་དམག་ཆུང་ཙག་ཆུང་ཙག་ལོ་རྒྱག་ཡས་མི་འདུག་སྟོབས་ཤུགས་ཆེ་བོ་བྱས་ཅིག་ཕར་འགྲོ་ཚུར་འགྲོ་མང་པོ་ཤུགས་ཆེ་བོ་བྱས་ཏེ་ཕྱོགས་གཉིས་ཆ་ལ་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་བྱེད་མི་ཐུབ་ཀྱི་ཕྱོགས་གཉིས་ཆ་ལ་ཞི་བདེ་ལོ་ཅིག་ལ་བསྡད་རྗེས་ད་ལྟ་གི་བཅད་པའི་ས་མཚམས་ལོ་ཅིག་དེ་ནི་རྒྱ་ནག་གི་དམག་ཡང་ཡར་མ་ཡོང་ཉེ་ཙ་ག་ཨ་ནི་བོད་དམག་ཡང་མར་མ་འགྲོ། དེ་འདྲས་ཀྱི་སོ་སོ་སོ་ས་ཆ་ཟིན་རྗེས་ལྷོད་ལྷོད་ལུས་བསྡད་ཀྱི་ག་རེ་ཟེར་ན་ད་དེའི་སྐོར་མ་ཡིན་པ་བཙན་རྒྱལ་མ་ཡིན་པའི་གི་ད་གནས་སྟངས་ལ་ཆགས་བསྡད་དེ་ཕྱོགས་གཉིས་ཆ་གི་འདོད་པ་ལོ་ཅིག་ཡོད་ས་རེད་དེ། ཡིན་པ་ཡིན་ན་ཆིངས་ཡིག་མཇལ་དུམ་བྱེད་ཀྱི་ཡ་གྲོས་གཞི་བཏོན་མཁན་དེ་ཐོག་མ་དུ་བོད་པ་ཆགས་ཏེ་སྤུར་རྒྱལ་བཙན་པོས་ཀྱི་མར་བཏོན་རྒྱུ་བཟོ་འདྲ་ཅིག་ཡོད་རེད། སྤུར་རྒྱལ་བཙན་པོས་བཏོན་རྒྱུ་དེ་ཨ་ནི་རྒྱ་ནག་ཐང་གིས་དང་ལེན་བྱས། ད་དང་ལེན་བྱས་དེ་རང་ནས་ཐང་ཁོ་རང་ཚོ་ལ་ཉམས་ཆག་འགྲོ་ཡས་དང་སྤུར་རྒྱལ་བཙན་པོ་ལ་ཡ་ག་རེ་ཟེར་ན་ཞེ་དྲག་ཅིག་དམག་རྒྱག་ཐུབ་ཀྱི་མེད་པ་དེ་རང་བཞིན་ཤེས་འགྲོ་ཡས་ལོ་ཞིག་ཆགས་བསྡད་ཀྱི་འདུག་བ། རྒྱུ་མཚན་དེ་འདྲ་ལ་བརྟེན་ཅིག་གཞི་ནས་ད་རྒྱ་ནག་ཐང་དང་ཨ་ནི་བོད་བཙན་པོ་གཉིས་ཀྱི་བར་ལ་ས་མཚམས་ཀྱི་བཅད་མཚམས་བྱས་ཏེ་ཐེངས་མ་གསུམ་པ་དེ་རེད་ད། དེ་ག་དུས་བྱུང་རེད་ཟེར་ན་ཁྲི་རལ་པ་ཅན་སྐབས་སུ་བྱུང་རེད་བ། ད་ང་ཚོས་ཁ་སང་ཞུས་པ་ནང་ལྟར་རེད། ས་མཚམས་ཀྱི་བཅད་མཚམས་གཅིག་733ལོ་ལ་བྱས་ཡོད་རེད། གཅིག་768ལོ་ལ་ཡིན་གྱི་རེད། 768ལོ་བྱས་རེད། མཐའ་མ་དེ་ཨ་ནི་ས་མཚམས་ཀྱི་བཅད་མཚམས་བྱས་ཏེ་823ཡན་ལ་རེད། 821རེ་ཡང་བྱས་ཡོད། ད་དེ་འདྲས་ཞིག་ལ་ས་མཚམས་ཀྱི་བཅད་མཚམས་བྱས་ཤིང་། ཨ་ནི་གཞི་ནས་ད་བོད་དང་རྒྱ་ནག་གཉིས་ཞི་འགྲིག་ཞི་འདུམ་བྱས་རྗེས་ཕྱོགས་གཉིས་ཆར་གྱི་དམག་མི་རྒྱག་ཡས་བྱས། ད་འདིའི་གི་ས་མཚམས་ཀྱི་བཅད་མཚམས་དེ་གཞི་ནས་ད་ང་ཚོའི་ལོ་རྒྱུས་ཐོག་ལ་རྒྱ་དང་བོད་གཉིས་ཀྱི་ཨ་ནི་ས་མཚམས་ག་རེ་ཡིན་པ་ལོ་དེ་གཞི་འཛིན་ས་གཙོ་བོ་དེ་ས་མཚམས་ཀྱི་བཅད་མཚམས་མཐའ་མའམ་གསུམ་པ་དེ་ལ་སྤུར་རྒྱལ་བཙན་པོ་ཁྲི་རལ་པ་ཅན་གྱི་སྐབས་སུ་བཅད་བཞག་རྒྱུ་དེ་ལ་ཨ་ནི་ང་ཚོའི་རྒྱ་དང་བོད་ཀྱི་ས་མཚམས་ཀྱི་གནད་དོན་ལོ་ཞིག་ཡོངས་གྲགས་དེ་ལ་བརྩིས་བསྡད་ཀྱི་ཡོད་རེད། ད་ཁོ་མཐའ་མ་དེ་ལ་ཆགས་བསྡད་ཡོད་རེད། ད་ལྟ་ཞུས་ཙང་འབྲི་གུང་ཆེ་ཚང་རིན་པོ་ཆེ་ནས་རྩོམ་སྒྲིག་གནང་པའི་ནི་བོད་བཙན་པོའི་རྒྱལ་རབས་ཞུ་ཡག་གི་ཕྱག་དེབ་འདིའི་ནང་ལོགས་ལ་ངོ་སྤྲོད་གནང་ཡག་བྱས་པ་ཡིན་ན་སྐབས་དེ་དུས་ད་821གི་ལོ་ལ་ཐང་རྒྱལ་ཁབ་དང་བོད་ཀྱི་རྒྱལ་ཁབ་གཉིས་ཕན་ཚུན་ལ་འདུམ་འགྲིག་གནང་རྗེས་ཨ་ནི་ས་མཚམས་འདི་རྨི་རུ་རྡོ་རིང་གཅིག་བཙུགས་གནང་ཡ་དང་། སྐབས་དེ་དུས་ཀྱི་ཐང་རྒྱལ་ཁབ་ཀྱི་རྒྱལ་ས་ཁྲང་ཨན་ལ་རྡོ་རིང་གཅིག་བཙུགས་ཡ། དེ་བཞིན་ང་རང་ཚོ་ནི་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་མདུན་ངོས་ལ་ནི་རྡོ་རིང་གཅིག་བཙུགས་གནང་ཡ། འདི་འདྲས་གཅིག་གི་ཐག་གཅོད་བྱུང་ཡོད་རེད་ཟེར་བྱས་བཀོད་གནང་འདུག་ཨང་། ལགས་འོ་རེད། སྒྲོལ་དཀར་ལགས། ད་ང་ཚོའི་བོད་པའི་གི་རྙོག་དྲ་ཅིག་ག་རེ་ཡོད་རེད་ཟེར་ན་ས་མཚམས་ཀྱི་བཅད་མཚམས་གཞི་རྩའི་གི་རྡོ་རིང་གསུམ་བཙུགས་འདྲ་སྐབས་དུས་ད་བོད་རྒྱ་ཞི་འགྲིག་བྱས་རྗེས་རྒྱ་དང་བོད་གཉིས་ས་མཚམས་ཐག་གཅོད་བྱས་རྗེས་བོད་རྒྱ་ཞི་འགྲིག་བྱས་རྗེས་རྡོ་རིང་རྒྱ་ནག་གི་ཁྲང་ཨན་ལ་རྡོ་རིང་གཅིག་བྱས། ང་རང་ཚོའི་ལྷ་སའི་གཙུག་ལག་ཁང་གི་ཞོར་འཁྲིས་ལ་རྡོ་རིང་གཅིག་བྱས། རྒྱ་བོད་གཉིས་ཀྱི་ས་མཚམས་ལ་རྡོ་རིང་གཅིག་བཙུགས་རེད་ཟེར་གྱི་ཡོད་རེད་བ། ད་ཡིན་པ་ཡིན་ན་ལ་རྒྱ་ནག་ཁྲང་ཨན་ལ་ཡོད་རྒྱུ་རྡོ་རིང་དེ་མངོན་གྱི་ཡོད་མ་རེད། ས་མཚམས་ལ་བཙུགས་རྒྱུ་དེ་རྡོ་རིང་དེ་བཙུགས་ཡོད་མེད་ཡང་ད་ལྟ་གསལ་བོ་ལ་ཅིག་ཡོད་མ་རེད། གཉིས་པ་དེ་འདིའི་གི་ས་མཚམས་དེ་ལ་ང་ཚོས་གི་བོད་པའི་གི་ཡིག་ཆའི་ནང་ལ་ཏོག་ཙམ་འཁྲུག་བསྡད་རྒྱུ་ནོར་རྒྱུ་བཟོ་འདྲ་ཅིག་ཡོད་རེད། གསུམ་པ་དེ་ག་རེ་ཟེར་ན་ད་ང་རང་ཚོ་བོད་པ་གི་གཙུག་ལག་ཁང་གི་འཁྲིས་ལ་བཙུགས་བཞག་རྒྱུ་རྡོ་རིང་དེ་ད་ད་ལྟ་སྔོན་སྔོན་རྗེས་རྗེས་ཀྱི་ཡག་ཐག་ཆོད་བྱེད་ཀྱི་ཀློག་ཐུབ་པའི་ལོ་སྦྱོར་བ་ད་ཚིག་འབྲུ་རེ་གཉིས་ད་ང་ཐོག་ལ་ སྐྱོན་ཤོར་ཡོད་རེད་བ། ལོང་། སྐྱོན་ཤོར་ཡོད་རེད་བ། དེ་མིན་ཚོ་ག་ས་ས་ཐག་ཐག་ལ་སྦྱོར་བ་འདིའི་གི་ག་རེ་ཟེར་ན་དུས་སྐབས་དེ་གི་ལོ་རྒྱུས་ཀྱི་གནས་ཚུལ་མང་པོ་ཅིག་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད་བ། རེད་རེད། ད་ཡིན་པ་ནི་དེ་འདྲ་སྒྲོལ་དཀར་ལགས་གོང་དུ་ཞུས་པ་ནང་ལྟར་རེད། ང་རང་ཚོས་དེ་འདྲ་གསལ་ཁ་གཏོད་དགོས་ཡོད་ཟེར་ན་འདྲ། ས་མཚམས་ཀྱི་བཅད་མཚམས་གསུམ་པ་དེ་ང་ཚོའི་ཆོས་འབྱུང་ལོ་རྒྱུས་ཕལ་མོ་ཆེ་ནང་ལ་གོང་གུ་རྨེ་རུ་ལ་བཙུགས་རེད་ཟེར་དང་རྒྱ་ཡི་མཆོད་རྟེན་དཀར་པོ་བཙུགས་རེད་ཟེར་བཟོ་འདྲ་དང་དེ་འདྲས་ཀྱི་གསུང་ཚུལ་མི་འདྲ་ཞིག་མང་པོ་ཡོད་རེད་བ། འཁྲུག་བསྡད་ཀྱི་ཡོད་རེད། ས་མཚམས་ཀྱི་བཅད་མཚམས་བྱེད་སའི་གི་ས་ཆ་དེ་ངོས་བཟུང་མ་ཐུབ་པའི་གི་དཀའ་ངལ་རེད། བྱས་ཙང་དེ་འདྲ་གོང་གུ་རྨེ་རུ་དང་ཡང་མིན་ན་རྒྱ་ཡི་མཆོད་རྟེན་དཀར་པོ་ཟེར་གི་དེ་འདྲ་ང་ཚོས་གི་མཚོ་སྔོན་གྱི་ཁྲི་ཀ་ངོས་ལ་ངོས་འཛིན་བྱེད་མཁན་ལ་འགའ་ཤས་ཀྱིས་དེ་འདྲ་ཀན་སུའུ་དང་དེ་གོང་གུ་རྨེ་རུ་ཟེར་མཁན་ཡང་མིན་ན་འཇུ་ལག་ཟེར་མཁན་གྱི་དེ་ཀན་སུའུ་གི་ནང་ལ་ཡོད་ཀྱོག་གི་ས་ཆ་ལ་ངོས་འཛིན་བྱས་ཏེ་ཚང་མ་ལོ་སྤྱི་བཏང་ནོར་བསྡད་ཡོད་ས་རེད། ག་རེ་ཟེར་ན་དེའི་གི་733ལོ་ལ་ཅིག་ང་ཚོས་ས་མཚམས་བཅད་ས་ཐེངས་གསུམ་བྱས་ཟིན། ས་མཚམས་ཀྱི་བཅད་མཚམས་བྱེད་ས་ཐེངས་དང་པོ་དེ་ཡིན་ས་རེད། ད་ ད་འདིའི་གཉིས་པ་དེ་768གཡས་གཡོན་དེ་ཚོ་ལ་རྦད་དེ་དེ་ནི་མར་ཞེ་པོ་འགྲོ་ཅིག་ཀན་སུའུ་ནང་ལ་འགྲོ་ཅིག་དེང་སང་རྒྱ་ནག་ཆིང་ཧྲུའུ་ཟེར་ས་ཆ་རྦད་དེ་ཚིག་དང་ཐ་སྙད་འགྱུར་བ་མེད་སྐྱོ་ཅིག་བསྡད་འདུག་བ། དེ་བར་དུ་འགྲོ་ཐུབ་ཡོད་རེད་བ། ད་དེ་འདྲ་དེ་ས་མཚམས་བཅད་མཚམས་དེ་འདི་ནས་ང་ཚོ་ཡ་དེ་འདྲ་ཁྲི་རལ་པ་ཅན་སྐབས་སུ་གཞི་རྩའི་དམག་ཤོར་གྱི་ཡོད་རེད་དེ། དམག་དེ་དེ་འདྲ་ག་པར་རྒྱག་གི་འདུག་ཟེར་ན་ད་གིན་ང་ཚོས་གོང་ལ་ཞུས་རྒྱུ་དེ་རེད། ཡན་ཀྲོའུ་ལབ་མཁན་དེ་རྒྱག་གི་འདུག་ལབ་རེད་བ། ཡན་ཀྲོའུ་ལབ་མཁན་དེ་དེ་འདྲ་ག་པར་ཡོད་རེད་ཟེར་ན་ཧྲན་ཤིས་ཞིང་ཆེན་གྱི་ཝུའུ་ཡོན་ཟེར་མཁན་གྱི་ས་ཆ་དེ་ཚོ་ལ་ན་ལ་འདུག་བ། ངོས་འཛིན་བྱེད་ས་ཡན་ཀྲོའུ་ལ། བྱས་ཙང་འདི་ལ་དམག་རྒྱག་གི་ཡོད་རེད་མ་གཏོགས་དེ་འདྲ་མཚོ་སྔོན་ཕྱོགས་ལ་དམག་རྒྱག་གི་ཡོད་མ་རེད་བ། གཙུག་ལག་ཁང་གི་རྡོ་རིང་འདིའི་ནང་ལ་ས་མཚམས་དེ་ག་རེ་བཀོད་ཡོད་རེད་ཟེར་ན་དེ་ལ་དེ་འདི་གི་ང་ཚོས་ཀྱི་ཅིག་བྱས་ཡོད་རེད་ག་རེ་ཟེར་ན་ས་མཚམས་ག་རེ་ཡིན་པ་ཟེར་ཡོད་རེད་བ། དེ་མིན་ཚོ་ས་མཚམས་ཀྱི་མིང་དེ་ཇི་བཞིན་སྨོས་ཡོད་མ་རེད། རྒྱ་ཡིག་མཆོད་རྟེན་དཀར་པོ་གོང་དགུ་རྨེ་རུ་ཟེར་འདྲ་གཙུག་ལག་ཁང་གི་རྡོ་རིང་འདི་ནང་ལ་ཡོད་མ་རེད། ཐང་གི་ག་རེ་ཟེར་ན་ཧྲན་ཤིས་ནང་ལ་བཙུགས་རྒྱུ་འདི་ནང་ལ་ནི་ཁོ་མཐོང་ཡ་ཁོ་རང་ཡོད་མ་རེད་བ། རྒྱ་བོད་ཀྱི་ས་མཚམས་ཀྱི་རྡོ་རིང་དེ་ས་ཆ་ཁོ་རང་དེ་འདྲ་ངོས་བཟུང་ཡ་ལ་འཁྲུག་བསྡད་ཀྱི་ཡོད་རེད་བ། ཨ་ནི་རྡོ་རིང་བཙུགས་མིན་ཡང་དེ་འདྲ་ཇི་བཞིན་བྱས་ན་ཁག་པོ་ལ་འཇོག་རེད། བྱས་ཙང་དེ་བྱེད་དུས་སྐབས་སུ་ད་ལྟ་ལ་ཐུག་གི་བར་དུ་ཟེར་གྱི་ཡོད་རེད། དེ་ན་ང་ཚོས་ས་མཚམས་ཀྱི་བཅད་མཚམས་ཐག་གཅོད་བྱེད་ས་ཅིག་ཡོད་རེད་བ། དེ་ང་ཚོའི་གཙུག་ལག་ཁང་གི་རྡོ་རིང་ལ་བྱས་པ་ན་ད་ལྟ་ག་རེ་ཡོད་པ་གཞི་བཞག་ལ་དཔེ་བྱས་ན་དེ་འདྲ་རྒྱ་ནག་གི་ས་ཆ་ག་པར་ཟིན་གྱི་ཡོད་དང་བོད་པའི་ས་ཆ་ག་པར་ཟིན་གྱི་ཡོད་ཟེར་གྱི་ཅིག་ཟིན་མཚམས་ལ་འཇོག་རེད་བ། དེ་གཞི་བཟུང་ལ་ཉེ་ཞིག་ཡོད་རེད། ད་གང་ཅི་དེ་ཤ་བྱས་ན་མ་མཐའ་ས་ལ་ཀན་སུའུ་གི་ས་ཆ་རྒྱལ་རྒྱུད་དེའི་ཐད་ལ་མ་ཚོ་ང་ཚོ་ལུང་ཧྲན་ལ་རྒྱུད་ལ་ཉེ་ཞིག་འདུག་བ། འདིའི་གི་ས་ཆ་འདི་ཚོ་ལ་སླེབས་བསྡད་རྒྱུ་ལོ་ཞིག་ཆགས་བསྡད་ཀྱི་ར་ས་མཚམས་བྱས། འོ་དེ་བྱེད་དུས་སྐབས་སུ་གོང་དགུ་རྨེ་རུ་ཟེར་ན་འདྲ་འཇུ་ལག་གི་ཆུ་ཟེར་ན་འདྲ་རྒྱའི་མཆོད་རྟེན་དཀར་པོ་ཟེར་ན་འདྲ་འདི་ཚོ་བྱས་ན་ང་ཚོའི་ས་ཆ་མང་པོ་ཅིག་ང་ཚོའི་མངའ་ཁོངས་ལ་མ་འཛུལ་བའི་གི་གནས་སྟངས་ལོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། ཨོ་ལགས་སོ་ལགས་སོ། བྱས་ཙང་དེ་ཡིན་དུས་ཀ་ནས་ད་ལྟ་གོང་ལ་ངོ་སྤྲོད་གནང་པའི་ལྷ་ལྡན་གཙུག་ལག་ཁང་གི་མདུན་ལ་ཡོད་པའི་རྡོ་རིང་འདི་ད་གནད་འགག་ཆེན་པོ་ཞེ་དྲག་ཅིག་གི་ཆགས་ཡོད་རེད་ལ། ཨ་ནི་བོད་དང་ཐང་རྒྱལ་ཁབ་ཀྱི་འབྲེལ་བའི་དམིགས་བསལ་གྱི་དཔང་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཀ་ནས་ད་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་རྡོ་རིང་འདིའི་ཕྱོགས་བཞི་ལ་ཡི་གེ་ག་རེ་བཀོད་གནང་ཡོད་པ་དང་འདི་གའི་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གི་གནང་བཞག་ལ། དེའི་ནང་ལོགས་ནས་ཡང་དུམ་བུ་གཅིག་ཅིག་ཟུར་འདོན་ཞུས་ཡོད། ད་དེ་ཡིན་ན་ལྷ་ལྡན་གཙུག་ལག་ཁང་གི་མདུན་ལ་ད་ལྟ་གསུང་ཡག་བྱས་པ་ཡིན་ན། 822ཀྱི་ལོ་ལ་བཞེངས་པ་འདུག་ཡང་འགའ་ཤས་ནང་ལོགས་ལ་823ལ་བཞེངས་པ་ཞེས་བྱས་འདུག་འདུག་ཡིན་ནའི་འདི་ནི་རྡོ་རིང་གི་ནུབ་ངོས་ཀྱི་ནང་དོན་དང་བཅས་པའི་སྐོར་ལ་ངོ་སྤྲོད་གནང་པའི་དུམ་བུ་གཅིག་ཡོད། རྡོ་རིང་གི་ནུབ་ངོས་དེ་ཡང་ས་མཚམས་བཅད་པ་དེ་རེད། བོད་ཀྱི་རྒྱལ་པོ་འཕྲུལ་གྱི་ལྷ་བཙན་པོ་དང་རྒྱའི་རྒྱལ་པོ་ཆེན་པོ་རྒྱ་རྗེ་ཧང་ཏེ་དབོན་ཞང་གཉིས་ཆབ་སྲིད་གཅིག་ཏུ་མོལ་ནས་མཇལ་འཛོམས་ཆེན་པོ་མཛད་ཅིང་གཙིགས་བསྐྱེད་པ་ནམ་གཞར་ཡང་མི་འགྱུར། ལྷ་མི་ཀུན་གྱིས་ཤེས་ཤིང་དཔང་བྱས་ཏེ། ཚེ་ཚེ་རབས་རབས་སུ་བརྗོད་ཡོད། འདིར་གཙིགས་ཀྱི་མིང་རྡོ་རིང་ལ་བྲིས་པའོ། འཕྲུལ་གྱི་ལྷ་བཙན་པོ་ཁྲི་གཙུག་ལྡེ་བཙན་གྱི་ཞལ་སྔ་ནས་རྒྱ་རྗེ་ཝུན་ཕིན་ཏེའུ་ཧང་ཏེ་འཕྲུལ་དབོན་ཞང་གཉིས་སྒམ་དཀྱེལ་ཆེན་པོས་ནི་འཕྲལ་ཡུན་གཉིས་ཀྱི་ལེགས་ཉེས་ཅི་ཡང་མཁྱེན། ཐུགས་རྗེ་ཆེན་པོས་ནི་བཀའ་དྲིན་གྱིས་གབ་པ་ལ་ཕྱི་ནང་མེད་པའི་མང་པོ་ཀུན་བདེ་ཞིང་སྐྱིད་པར་བྱ་བ་ལ་ནི་དགོངས་པ་གཅིག་ཡུན་རིང་པོར་ལེགས་པའི་དོན་ཆེན་པོ་ལ་ནི་བཀའ་གྲོས་མཐུན་ཏེ་སྙན་པའི་སྲི་ཞུ་ནི་བསྡུས། ཁྱིམ་མཚེས་དགྱེས་པའི་འཚང་ཁ་ནི་བརྩེགས་མར་མོལ་ནས་མཇལ་འཛོམས་ཆེན་པོ་མཛད་དེ། བོད་རྒྱ་གཉིས་ད་ལྟར་ད་ལྟ་སུ་མངའ་བའི་ད་ལྟར་སུ་མངའ་བའི་ཡུལ་དང་མཚམས་སྲུང་ཞིང་། དེའི་ཤར་ཕྱོགས་ཐམས་ཅད་ནི་རྒྱ་ཆེན་པོའི་ཡུལ། ནུབ་ཕྱོགས་ཐམས་ཅད་ནི་ཡང་དག་པ་བོད་ཆེན་པོའི་ཡུལ་ཏེ། དེ་ལས་ཕན་ཚུན་དགྲར་མི་འཐབ། དམག་མི་དྲང་། ཡུལ་གྱི་མི་རྣམས་ཡིད་མི་ཆེས་པ་ཞིག་ཡོད་ན་མི་བཟུང་ཞིང་གཏམ་དྲིས་ཏེ་ཕྱིར་བཏང་ངོ་། ཆབ་སྲིད་གཅིག་ཅིང་མཇལ་འཛོམས་ཆེན་པོ་འདི་ལྟར་མཛད་པས་དབོན་ཞང་དགྱེས་པའི་བཀའ་དྲིན་སྙན་པས་ཀྱང་འདུལ་དགོས་ཏེ། ཕན་ཚུན་ཕོ་ཉ་གཏོང་བ་ཡང་ལམ་རྙིང་པ་ནས་བྱུང་ན་སྔ་ལུགས་བཞིན་བོད་རྒྱ་གཉིས་ཀྱི་བར་གཙང་ཁུལ་གཡོག་ཏུ་ལྟ་བྱེད་ལ་རྩིག་གཞུང་ཆེད་དུ་རྒྱ་དང་འཕྲད་པ་མན་ཆད་རྒྱས་ཕུ་དུད་བྱ། རྩིག་གཞུང་ལྷན་དུ་འཕྲད་པ་ཡན་ཆད་ནས་བོད་ཀྱི་ཕུ་དུད་བྱ་སྟེ། དབོན་ཞང་ཉེ་ཞིང་སྙན་པའི་ཚུལ་བཞིན་དུ་སྲི་ཞུ་དང་བཀུར་སྟི་ལུགས་ཡོད་པར་སྦྱར་ཏེ། ཡུལ་གཉིས་ཀྱི་བར་དུ་དུས་འདུལ་མི་གནང་། གློ་བུར་དུ་མངའ་བ་དང་དགྲའི་མིང་མི་གྲགས་ཏེ། ས་མཚམས་སྲུང་བའི་མི་དང་ཡང་དོགས་ཤིང་འཇིགས་པ་མེད་པར་ས་ས་མལ་དང་ས་ས་མལ་དུ་བག་བསྐྱངས་ཏེ་བདེ་བར་འཁོད་ཅིང་སྐྱིད་པའི་བཀའ་དྲིན་ནི་རབས་ཁྲིའི་བར་དུ་ཐོབ། སྙན་པའི་སྒྲ་སྐད་ནི་ཉི་ཟླས་སླེབས་སོ་ཅོག་ཏུ་ཁྱབ་སྟེ། བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་པའི་སྲིད་ཆེན་པོ་བྱས་ནས་གཙིགས་བསྐྱེད་པ་འདི་ནམ་གཞར་ཡང་མི་འགྱུར་བར་དཀོན་མཆོག་གསུམ་དང་འཕགས་པ་རྣམས་དང་ཉི་ཟླ་དང་གཟའ་སྐར་ལ་ཡང་དཔང་དུ་གསོལ་ཏེ་ཐ་ཚིག་རྣམས་ཀྱང་བཅས། སྲོག་ཆགས་བསད་དེ་མནའ་ཡང་བོར་ནས་གཙིགས་བཅས་སོ། གཙིགས་འདི་བཞིན་དུ་མ་བྱས་སམ་བཤིག་ན། བོད་རྒྱ་གཉིས་གང་གིས་སྔར་ཉེས་པ་ལ་སྡིག་ཅིང་ལན་དུ་བསྐུར་རྒྱུ་བྱས་ཀྱང་གཙིགས་བཤིག་པ་ལ་མ་གཏོགས་སོ། འདི་ལྟར་བོད་རྒྱ་གཉིས་ཀྱི་རྗེ་བློན་གྱི་དལ་གྱིས་གཤེགས། མནའ་བོར། གཙིགས་ཀྱི་ཡི་གེ་ཞིབ་མོ་བྲིས་ནས་རྒྱལ་པོ་ཆེན་པོ་གཉིས་ཀྱིས་ནི་ཕྱག་རྒྱས་བཏབ། བློན་པོ་གཙིགས་འཛིན་པ་ལ་གཏོགས་པ་རྣམས་ཀྱིས་ནི་ལག་ཡིག་ཏུ་བྲིས་ཏེ་གཙིགས་ཀྱི་ཡི་གེ་སོ་སོའི་ཕྱག་དཔལ་དུ་བཞག་གོ། ད་གཙིགས་ཀྱི་ཡི་གེ་འདི་འདི་ནང་ལ་བྲིས་ཡོད་རེད། སོ་སོ་རྡོ་རིང་ལ་བྲིས་ཡོད་རེད་དེ། སོ་སོའི་ ཅིག་ཡིག་ཚང་གི་ནང་ལ་ཕྱག་དཔེ་ཟེར་དུས་ཡིག་ཚང་གོ་དགོས་འདུག་ག་སོ་སོའི་ཡིག་ཚང་ནང་ལ་བཞག་ཡོད་ས། ཡང་རྡོ་རིང་གི་བྱང་ངོས་སུ་བློན་པོ་ཆེན་པོ་རྗེས་ཐོབ་ཀྱི་རྩིས་ལ་གཏོགས་པ་མི་17གྱིས་ཁོང་ཚོའི་ལས་ཀ་དང་མིང་རུས་མིང་དང་འདི་ཚོ་བྲིས་ཡོད་རེད། རྡོ་རིང་གི་བྱང་ངོས་དེ་བོད་ཀྱི་བློན་པོ་ཚོའི་མིང་རུས་དང་བློན་པོ་17གྱི་མིང་རུས་དང་ཨ་ནི་ལས་ཀ་ཅི་དག་མིང་བྲིས་ཡོད་རེད། རྡོ་རིང་གི་ལྷོ་ངོས་དེ་རྒྱའི་བློན་པོ་ཆེན་པོ་རྗེས་ཐོབ་ཀྱི་རྩིས་འཛིན་པ་ལ་གཏོགས་པ་18། ད་བོད་པའི་བློན་པོ་17ཡོད་རེད། རྒྱ་ནག་བློན་པོ་18ཡོད་འདྲ། ལས་ཀ་དང་མིང་རུས་སོགས་བོད་རྒྱ་གཉིས་ཀའི་ཡི་གེ་ཤན་སྦྱར་དུ་བཀོད་ཡོད་དོ་ས། ལོང་། ཨ་ནི་སྟོབས་ལགས་བྱས་ཙང་ཡང་ཁྲི་རལ་པ་ཅན་གྱི་སྐབས་ལ་རྡོ་རིང་ད་འདི་གཅིག་པུ་མ་ཡིན་པ་ཡང་དེ་མིན་རྡོ་རིང་ཁག་ཅིག་བཞེངས་ཡོད་པ་ཅིག་ང་ཚོས་ཡང་ལོ་རྒྱུས་ཀྱི་ཡིག་རིགས་ནང་ལོགས་ནས་མཇལ་ཡག་འདུག་ད་སྐབས་དེ་དུས་ཀྱི་རྡོ་རིང་འདི་ག་ཡིན་པ་ཡིན་ན་ཞེ་དྲག་ཅིག་གི་ད་ང་རང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལོགས་ནས་གནད་འགག་ཅིག་གི་ཆགས་ཀྱི་ཡོད་རེད་ལ། དུས་ད་ལྟ་བར་ལ་ཡང་རྒྱ་ནག་དམར་ཤོག་གཞུང་གིས་རྡོ་རིང་འདི་གས་ཀྱི་ཐོག་ལ་ཅིག་གནས་ཚུལ་རྫུན་བཟོ་བྱེད་ཡག་དང་ཐ་ན་ད་ལྟ་ལྷ་སའི་བར་སྐོར་ནང་ལོགས་ལ་རྡོ་རིང་དེ་ཨ་ནི་སྒྲོམ་གཡོགས་བྱས་ད་མང་ཚོགས་ཀྱིས་ཨ་ནི་ཤེས་མ་བཅུག་ཡག་གི་རྣམ་པ་འདི་མངོན་གསལ་དོད་རུ་ཕྱིན་ཡོད་པ་བྱས་བྱས་ད་བཀའ་མོལ་བྱུང་བཞིན་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་སྟོབས་ལགས་ཀྱིས་ཁྲི་རལ་པ་ཅན་སྐབས་ཀྱི་རྡོ་རིང་ག་རེ་བཞེངས་གནང་ཡོད་པ་དང་འབྲེལ་ཡོད་ཀྱི་སྐོར་ད་དམིགས་བསལ་ད་ལྟ་ནི་ལྷ་ལྡན་གཙུག་ལག་ཁང་གི་རྡོ་རིང་དང་འདིའི་གལ་འགངས་རང་བཞིན་འདི་གས་ཡང་ཅིག་གི་མཁྱེན་རྟོགས་ཡོད་པ་འདི་གས་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སྒྲོལ་དཀར་ལགས། ད་ཁྲི་རལ་པ་ཅན་སྐབས་སུ་གཞན་པའི་རྡོ་རིང་ཤུགས་ཆེ་བོ་འདི་འདྲ་དང་ཆབ་སྲིད་དང་འབྲེལ་རྒྱུ་རྡོ་རིང་འདི་འདྲ་ཞིག་དམིགས་བསལ་འདི་འདྲ་ཞིག་ཡོད་མ་རེད་བ། གཙོ་བྱ་རྒྱུ་ད་ཆོས་ལུགས་དང་དེ་འདྲ་འབྲེལ་རྒྱུ་ད་དང་དེ་འདྲ་བལྟས་ཏེ་བཟོས་ཀྱི་རེད། ཡིན་ནའང་ལ་ཡོངས་གྲགས་ལུགས་ཤིག་ཡོད་མ་རེད་བ། དེ་ལྟར་སྒྲོལ་དཀར་ལགས་གསུངས་པ་ནང་ལྟར་རེད། ལྷ་ས་གཙུག་ལག་ཁང་གི་འཁྲིས་ལ་བཙུགས་རྒྱུ་རྡོ་རིང་དེ་ལོ་རྒྱུས་ཀྱི་དཔང་པོ་ལ་ཤུགས་ཆེ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་འདིའི་ནང་ལ་ལོ་རྒྱུས་ཀྱི་དཔང་པོ་ཆགས་ཡས་གཙོ་བོ་དེ་ན་ག་འདྲ་ལོ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། དུས་སྐབས་དེའི་སྐབས་སུ་རྒྱ་དང་བོད་གཉིས་འདྲ་མཉམ་ཡིན་པ་དང་ལྷག་པར་དུ་ཡུལ་སོ་སོ་ཡིན་པ། དཔེ་བཤད་ན་རྒྱ་མིས་ཀྱི་ནམ་ཞག་རྒྱུན་དུ་ཐོག་མ་ལ་བཤད་པ་ཡིན་ན་གྱིམ་ཤིང་ཀོང་ཇོ་སྲོང་བཙན་སྒམ་པོའི་བཙུན་མོ་ལ་ཡ་ཕེབས་པ་ནས་བྱས་རྗེས་བོད་རྒྱ་མི་མངའ་ཁོངས་དང་བོད་རྒྱ་གཉིས་པོའི་འབྲེལ་བའི་གནས་སྟངས་ལ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་འདི་མ་ཡིན་པ་འདི་ང་ཚོས་ད་ལྟ་གཙུག་ལག་ཁང་གི་འཁྲིས་ཀྱི་རྡོ་རིང་འདི་གི་ནང་ལ་ག་འདྲ་འཁོད་ཡོད་རེད་ཟེར་ན། རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད་ཟེར་སྐད་ཆ་དང་། ཨ་ནི་ས་མཚམས་འདི་ནས་ཨ་ནི་ཡར་དམག་དྲངས་པ་ཡིན་ན་ཨ་ཡེ་གི་རྡོ་རིང་སློག་བྱས་ཨ་ནི་རྒྱ་མི་མར་ཕྱིར་འཐེན་བྱེད་དགོས་པ་དང་། བོད་པས་མར་དེ་ལས་བརྒལ་བ་ཡིན་ན་གཙུག་ལག་ཁང་གི་རྡོ་རིང་སློག་བྱས་ཨ་ནི་ག་ཟེར་ན་ཡར་ཕྱིར་འཐེན་བྱེད་དགོས་ཀྱི་སྐད་ཆ་འཁོད་བསྡད་ཡོད་རེད་བ། དེ་ཙམ་མ་ཟད་པའི་ད་གིན་ངས་གོང་དུ་ཞུས་པའི་ནང་ལྟར་རེད། ས་མཚམས་འདི་ད་ལྟར་དུ་མངའ་བའི་ཡུལ་དང་ས་མཚམས་སྲུང་ཞིང་ཟེར་འདི་ནས་བོད་དང་རྒྱ་ནག་གཉིས་རྦད་དེ་ལོགས་ཀ་ཡིན་པ་ཅིག་ཆགས་བསྡད་འདུག་ག་སུ་ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་ལྟར་སྤུར་རྒྱལ་བཙན་པོའི་སྐབས་སུ་བོད་རྒྱ་མི་མངའ་ཁོངས་ཡིན་ཟེར་ད་ལྟ་ལབ་ཐུབ་ཀྱི་ཡོད་མ་རེད། ད་ལྟ་གཞུང་འབྲེལ་སུ་ག་ནས་ལབ་ཐུབ་ཀྱི་ཡོད་མ་རེད། ཡིན་ནའང་ལ་ཡང་གཙུག་ལག་ཁང་དང་ལྷག་པར་དུ་ཞོལ་གྱི་རྡོ་རིང་དང་གཙུག་ལག་ཁང་གི་རྡོ་རིང་དེ་ཚོ་མི་མང་གི་ཐོག་ལ་དངོས་གསལ་པོ་མ་སྟོན་པ་བྱས་དང་འདིའི་ནང་དོན་དེ་ཚོ་ད་གཞོན་སྐྱེས་ཚོའི་བློ་ལ་ག་རེ་ཟེར་ན་མ་ཅིག་བག་ཆགས་སུ་མ་བཞག་ཡའི་ཆེད་དུ་རྡོ་རིང་འདི་ཚོའི་ཐོག་ནས་སྤུར་རྒྱལ་བཙན་པོའི་སྐབས་ཀྱི་སྟོབས་ཤུགས་དང་སྤུར་རྒྱལ་བཙན་པོའི་གི་སྐབས་དང་རྒྱ་ནག་ཐང་རྒྱལ་ཁབ་གཉིས་ཐང་ཁྲའོ་གཉིས་རྦད་དེ་རྒྱལ་ཁབ་ལོགས་ཀ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་མངོན་ཡོང་དུས་སྐབས་སུ་དེ་ང་ཚོའི་གཟི་བརྗིད་བཟོ་འདྲ་ཅིག་དང་ལོ་རྒྱུས་ཀྱི་ཤུགས་ཚད་ཁྱད་དུ་འཕགས་པ་ཅིག་ཡིན་པ་སོང་ཙང་ད་ང་ཚོའི་བོད་པའི་གཞོན་སྐྱེས་ཚོ་དང་དམངས་ཚོ་གིས་ཤེས་པ་ཡིན་ན། རང་བཞིན་གྱིས་བོད་ལབ་མཁན་དེ་ལ་ཤ་ཚ་ལབ་ཡས་དང་བོད་ལབ་མཁན་དེ་གི་སྤོབས་པ་སྐྱེ་ཡས་ཀྱི་གཞི་དེ་འདྲ་ཆགས་བསྡད་ཀྱི་འདུག་སུ་འདི་མི་མངོན་པ་བཟོ་ཡས་ཀྱི་གནད་དོན་གཙོ་བོ་ཅིག་རེད་བསམ་གྱི་འདུག་ད་ཡིན་པ་ན་རྡོ་རིང་དེ་ཚོ་ང་ཚོས་ལ་ད་རུང་ད་ཞིབ་ཕྲ་ཞིག་ཞིབ་འཇུག་ལུགས་བྱས་པ་ཡིན་ན་ད་གིན་སྒྲོལ་དཀར་ལགས་གསུངས་པ་ནང་ལྟར་སྐུ་ངོ་ཡང་འགྲེལ་བཤད་གནང་གི་འདུག་རྡོ་རིང་གི་ནུབ་དེ་ལ་དངོས་གཞི་གི་གྲོས་མཐུན་དེ་བཞག་ཡོད་རེད་བ། རྡོ་རིང་གི་ཤར་དེ་ལ་བོད་ཀྱི་ལོ་རྒྱུས་ཐོག་གི་གལ་ཆེའི་གནད་དོན་མང་པོ་ཞིག་འཁོད་བསྡད་ཡོད་རེད། སྤུར་རྒྱལ་བཙན་པོའི་གི་གདུང་རྒྱུད་ཀྱི་ཆེ་བ་ཚང་མ་བརྗོད་ཡོད་རེད། དང་པོ་དེ་གཅིག་གཉིས་པ་དེ་བོད་དང་རྒྱ་ནག་གཉིས་ཀྱི་བར་ལ་འགལ་བ་དང་འབྲེལ་བ་ག་རེ་བྱུང་ཡོད་མེད་གསལ་པོ་འཁོད་བསྡད་ཡོད་རེད། བྱས་ཙང་གནད་དོན་འདི་ཚོའི་ཐོག་ནས་བོད་བཙན་པོ་ལབ་མཁན་དེ་དངོས་གནས་ཀྱི་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་འདིའི་གི་སེམས་ཁམས་ཟེར་ན་འདྲ་འདིའི་གི་ང་ཚོས་རྒྱུན་འཛིན་བྱས་དང་འདིའི་རྗེས་སུ་འདི་སླར་གསོ་བྱེད་ཀྱི་ཐོག་ལ་མི་མང་ལ་བག་ཆགས་ཤུགས་ཆེ་བོ་ཞེ་པོ་ཅིག་བསྐྲུན་དགོས་པའི་གི་ཤུགས་རྐྱེན་ཅིག་ཡོད་རེད་བ། ད་ལོ་རྒྱུས་རིག་པ་བ་ཅིག་ལ་ཆ་བཞག་ན་ང་ཚོས་ཀྱི་ཕྱི་ལ་བྲིས་རྒྱུ་ཆོས་འབྱུང་ལོ་རྒྱུས་དེ་ཚོ་དང་ཕར་ཚུར་གཤིབ་བསྡུར་བྱས་རྗེས་བཙན་པོའི་སྐབས་ཀྱི་ལོ་རྒྱུས་ཀྱི་གནད་དོན་མང་པོ་ཅིག་རྡོ་རིང་འདི་གི་ནང་ནས་ང་ཚོས་ཀྱི་གསལ་ཁ་ལ་མང་པོ་ཕྱེ་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་རྡོ་རིང་གི་ལྷོ་བྱང་གཉིས་ཀྱི་བར་ལ་དུས་སྐབས་དེའི་སྐབས་སུ་ཞི་གྲོས་བྱེད་མཁན་གྱི་བོད་ཀྱི་བློན་པོ་དང་རྒྱ་ནག་གི་བློན་པོ་དེ་ཚོའི་གོ་སའི་མིང་དང་རུས་མིང་དེ་ཚོ་བྲིས་ཡོད་རེད། འདི་གི་ཐོག་ནས་དུས་སྐབས་དེའི་སྐབས་སུ་ག་རེ་ཟེར་ན་བློན་ཆེན་འདི་ཚོའི་གི་གོ་མིང་དང་རུས་མིང་འདི་ཚོའི་ཐོག་ནས་སྤུར་རྒྱལ་བཙན་པོའི་ལྷག་པར་དུ་ཁྲི་རལ་པ་ཅན་གྱི་དུས་སྐབས་དེའི་སྐབས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་བློན་ཆེན་སུ་དང་སུའི་གི་རུས་མིང་འཁོད་པ་དེ་ནས་དུས་སྐབས་དེའི་སྐབས་སུ་ཆབ་སྲིད་ཀྱི་གནད་ལ་གཏོགས་པའི་གི་རུས་རྒྱུད་ཚོགས་པ་ག་རེ་རེད་འདུག་ག་རེ་རེད་མི་འདུག་ཟེར་སོགས་དང་བློན་ཆེན་འདི་ཚོའི་ཆོས་ལུགས་ཀྱི་བློན་པོ་རེད་སྐྱ་བོའི་བློན་པོ་རེད་ཟེར་འདི་ཚོའི་ཐོག་ནས་ལོ་རྒྱུས་ཀྱི་ཤེས་བྱ་མང་པོ་ཞེ་པོ་ཅིག་ལ་ག་རེ་ཟེར་ན་ང་ཚོས་མཁྱེན་རྟོགས་བྱས་ཟེར་ན་འདྲ་ཉམས་ཞིབ་བྱས་ཟེར་ན་འདྲ་རྒྱུས་ལོན་བྱས་ཡོད་རེད། ཡིན་ནའང་ད་རྡོ་རིང་དེ་ཚང་མ་མི་མངོན་པའི་གི་རྣམ་པ་ལ་བཞག་བྱས་ཏེ་ད་རྒྱ་ནག་གི་སྲིད་བྱུས་དེ་འདིའི་སྐབས་སུ་ད་ ཨ་ཅེ་འུ་ལ་ཐུག་པའི་སྲིད་བྱུས་ལུགས་ཆགས་བསྡད་འདུག་ལ། ལོང་། སྐབས་དེ་དུས་ཀྱི་རྡོ་རིང་དང་འབྲེལ་ཡོད་སྐོར་འདི་ངོ་སྤྲོད་གནང་སོང་ལ། ད་སྟོབས་ལགས་ཡང་ང་ཚོ་མཐའ་མ་དེ་འདི་ཅིག་ངོ་སྤྲོད་གནང་རོགས་གནང་། རྒྱལ་པོ་འདིའི་སྐུ་དུས་ལ་ད་སྲས་སོས་ག་ཚོད་ཙམ་ཅིག་བྱུང་གནང་ཡོད་མེད་དང་། ད་ཁོ་རང་གི་གཤེགས་རྐྱེན་འདི་ཡིན་པ་ཡིན་ནའི་ལས་ཡང་ཞེ་དྲག་ཅིག་གི་ཐབས་སྐྱོ་པོ་ཅིག་གི་ཆགས་ཡོད་རེད། བྱས་ཙང་འདི་ང་ཚོ་ནི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་ཁྲི་ཟུར་སྡེ་བཙན་སྒྲོལ་དཀར་ལ་རལ་པ་ཅན་ལ་ང་ཚོའི་ཆོས་འབྱུང་ལོ་རྒྱུས་ཁ་ཤས་ལ་བཙུན་མོ་ལྔ་བཞེས་ཡོད་རེད་ཟེར་གྱི་ཡོད་རེད། ད་བཙུན་མོ་ལྔ་བཞེས་པ་དང་ཧ་ལམ་སྲས་ལྔ་འཁྲུངས་རེད་ཟེར་དེ་འདྲ་ཡོད་རེད། ད་ཡིན་ན་འདི་ནང་ནས་བཙུན་མོ་ཆེ་ཤོས་ཟེར་ན་འདྲ། བཙུན་མོ་ཡོངས་སུ་གྲགས་པ་ཟེར་ན་འདྲ། ཁྲི་བཙུན་འདྲ་བཞིན་དེ་འབྲོ་ལ་ཉེ་དེ་རེད་བ། བཙུན་མོ་འབྲོ་བཟའ་ཁྲི་མོ་འདི་ད་སྲས་འདི་ཚོའི་གི་ད་ཡུམ་འདི་ནང་ཆགས་བསྡད་ཀྱི་རེད། ཕལ་ཆེར་སྲས་གཙོ་བོ་འདི་ཚོ་ཡུམ་ཆགས་ཀྱི་རེད། སྲས་ཚང་མ་ལོ་ཡུམ་གཅིག་རེད་མ་རེད་ཟེར་ཏེ་ཆོས་འབྱུང་ལོ་རྒྱུས་ནང་ལ་ཅིག་གསལ་བོ་ལ་བརྗོད་པ་མ་རེད་ལ། ལྷག་པར་དུ་ལྷ་རྗེ་དང་ལྷུན་གྲུབ་ལ་གཉིས་ད་ཆུང་དུས་ནས་གྲོངས་རེད་ཟེར་དུས་སྐབས་སུ་དངོས་གནས་ཀྱི་བྱུང་ཡོད་ན་མེད་ན་ཡང་ང་ཚོའི་ཆོས་འབྱུང་ལོ་རྒྱུས་འགའ་ཤས་ནང་ལ་དོགས་པ་བྱེད་ཀྱི་ཡོད་རེད། སྲས་འདི་ཚོ་རེད། ད་ལྷག་པར་དུ་དུས་སྐབས་དེའི་སྐབས་སུ་ད་དཀའ་ངལ་ལོ་ཞིག་ག་རེ་འཕྲད་དགོས་རེད་ཟེར་ན། ཁྲི་ཟུར་སྡེ་བཙན་རལ་པ་ཅན་གྱི་སྐབས་སུ་ཐང་ཡིག་ནང་འཁོད་པ་ནང་ལྟར་རེད། ཁྲི་ཟུར་སྡེ་བཙན་ཁོང་རང་གི་ཏོག་ཙམ་ཆབ་སྲིད་ཐོག་ལ་ཆོས་ལ་དབྱིངས་ཀྱང་ཞུགས། འདིའི་ཐོག་ལ་མཛད་པ་འཕྲིན་ལས་ཞེ་པོ་རྒྱས་གནང་། ཨ་ནི་བློན་ཆེན་དང་ཆོས་བན་དེ་བྱས། བན་དེ་ཟེར་ན་ང་ཚོ་རབ་བྱུང་བ་བྱས། སྐྱེ་བོའི་བློན་པོ་དེ་ཚོ་ལ་ག་རེ་ཟེར་ན་རང་བཞིན་གྱི་དཀའ་ངལ་མང་པོ་ཞིག་འཕྲད་དགོས་རེད། ཁོ་ཚོའི་གི་གོ་ས་ཤོར་འགྲོ་དགོས་རེད། ཁོ་ཚོའི་གི་ཐོབ་ཐང་ཤོར་འགྲོ་དགོས་རེད། ཁོ་ཚོའི་གི་ཆེ་མཐོང་ཤོར་འགྲོ། འདིའི་གི་ཐོག་ནས་ག་རེ་ཟེར་ན་སྐྱ་བློན་ཚོས་བཙན་པོ་ལ་མ་དགའ་བ་བྱེད་ཅིག་ཡོང་གི་ཡོད་རེད། འདི་ག་ནང་བཞིན་དངོས་གནས་ཀྱི་སྤུར་རྒྱལ་བཙན་པོའི་ཆབ་སྲིད་ཀྱི་སྟོབས་ཤུགས་རང་ལ་བསམ་བློ་གཏོང་རྒྱུ་ཡིན་པ་ཡིན་ན། མཐའ་མཚམས་ཀྱི་དམག་དཔུང་ཉམས་ཆག་འགྲོ་ཡ་དེ་ཚོས་ཀྱི་བཙན་པོའི་གི་སྟོབས་ཤུགས་ཉམས་ཆག་འགྲོ་ཡ་དང་། བཙན་པོའི་མཐའ་ཡི་སོ་ཁ་དེ་ཉམས་ཆག་འགྲོ་བ་ན་རང་བཞིན་གྱི་སྤུར་རྒྱལ་བཙན་པོ་ཁོ་རང་ཆབ་སྲིད་ལ་དཀའ་ངལ་འཕྲད་དུས་སུ་འདི་ཚོ་ལ་བསམ་བློ་བཏང་རྒྱུ་དང་། བཙན་པོའི་གི་དེ་ག་ཙམ་གྱི་ཆོས་ལུགས་ཐོག་ལ་ག་རེ་མཛད་པ་འཕྲིན་ལས་བསྐྱངས་པ་ཟེར་ན་འདྲ། ཆོས་ལུགས་ཐོག་ལ་རྒྱབ་སྐྱོར་རོགས་སྐྱོར་བྱས་ཏེ་ཤུགས་ཆེ་དྲགས་བྱས་ཟེར་གྱི་གནས་ཚུལ་འདི་འདྲའི་ཐོག་ནས་གཉིས་བྱུང་། དེ་ཡང་བཙན་པོ་ལ་ཅིག་ཡང་ཞུ་དུས་སྐབས་སུ་ཡང་སྙན་སེང་ལ་ཞུ་དུས་སྐབས་སུ་ང་ཚོའི་ཆབ་སྲིད་སྐྱོང་སྟངས་འདི་འདྲ་བྱས་ན་དཀའ་ངལ་དེ་འཕྲད་ཀྱི་རེད། འདི་འདྲ་བྱས་ན་དེ་ཡོང་ས་མ་རེད། འདི་འདྲ་དེ་ཚད་བརྒལ་ར་ཟེར་དུས་སྐབས་སུ་ད་ང་ཚོས་ཡང་གྲོས་བསྡུར་ལ་ཞུ་དུས་སྐབས་སུ་བློན་ཆེན་གྱིས་ཡང་གྲོས་བསྡུར་ཟེར་ན་འདྲ་དགོངས་འཆར་ཕུལ་ཡོང་དུས་སྐབས་སུ་དེ་ལ་བཙན་པོས་མ་ཉན་པ་བྱས་རྗེས་ཀྱག་ཀྱག་ལུགས་བྱས་རྗེས་སྐུ་ཞབས་ཚོ་ལ་དཔེ་བྱས་ན་ད་རང་བཞིན་གྱི་སྐུ་ཞབས་བྱེད་མཁན་མང་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རང་བཞིན་གྱི་འབངས་སྲིད་གཞུང་ལ་ཁྲལ་རྒྱུག་ཡས་དེ་མང་དུ་འགྲོ་གི་ཡོད་རེད། དགོན་པ་ལ་ཁྲལ་རྒྱུག་ཡས་དེ་མང་པོ་ཆགས་ཡོང་དུས་སྐབས་སུ་རང་བཞིན་གྱི་ཁྱིམ་པ་སུན་འབྱིན་གྱི་ལས་ཀ་ལུགས་ཆགས་ཡོང་དུས་སྐབས་སུ་འབངས་མི་སེར་ཚོ་ཡང་དེ་ག་ཙམ་གྱི་ད་ཆོས་སྐུ་ཞབས་མང་དྲགས་པ་ན་ཏོག་ཙམ་རང་བཞིན་གྱི་འབངས་མི་སེར་ཁོ་རང་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་དུས་སྐབས་སུ་དཀའ་ངལ་འཕྲད་དེ་ག་རེ་བྱས་ནས་འཕྲད་ཀྱི་ཡོད་རེད་ཟེར་ན། ཁྲལ་རྒྱུག་ཡས་དང་དམག་རྒྱུག་རྒྱུ་ག་ནི་དང་སྐུ་ཞབས་ཕྱག་ལས་གནང་གི་མ་རེད་བ། ད་གང་ཅི་ཐོན་སྐྱེད་དང་འབྲེལ་བའི་ཐོག་དང་དམག་དང་འབྲེལ་བའི་ཐོག་ལ་སྐུ་ཞབས་ཐུགས་ཕན་གསོས་ཀྱི་མེད་པ་ཡིན་པ་སོང་ཙང་། ད་ལྷག་པར་དུ་སྐུ་ཞབས་མ་ཞུགས་མཁན་འདི་ཚོས་ཀྱི་ཁྱིམ་ཚང་བདུན་གྱི་སྐུ་ཞབས་ཀྱི་ཞབས་ཕྱི་ཞུ་དགོས་ཡོད་དུས་སྐབས་སུ་དེའི་ལྷག་མ་འདི་ཚོ་ལ་ཁྲལ་བཏང་མ་སོང་ན་ཁོ་ལྗིད་པོ་ཕོག་དགོས་ར། དེའི་གི་རང་བཞིན་གྱི་མི་མང་ལ་དཀའ་ངལ་ཞིག་འཕྲད་ཡོང་དུས་སྐབས་སུ་ཁྲི་རལ་པ་ཅན་གྱིས་འདི་འདྲ་བྱས་ན་ཏོག་ཙམ་དགའ་གི་མི་འདུག་འགྲིག་གི་མི་འདུག་ཟེར་དུས་སྐབས་སུ་ད་སྐུ་ཞབས་ལ་སྣང་བ་མ་འགྲོ་བ་བྱས་རྗེས་ཨ་ནི་མཛུབ་གུ་འཛུགས་ཡས་དང་མིག་ལོག་ལྟ་ཡས་ལུགས་དེ་ཚོ་བྱུང་བ་ཡིན་ན་ལམ་སང་ཁྲི་རལ་པ་ཅན་གྱིས་ཨ་ནི་མཛུབ་གུ་མིག་ལ་བསྐོར་ཡས་དང་ཡང་མིན་ན་མཛུབ་གུ་གཅོད་ཡས་ཀྱི་འདི་འདྲས་ཀྱི་ཁྲིམས་བཟོས་རེད་ཟེར་གྱི་ད་ཡིག་ཆ་དངོས་གཞི་རང་ལ་འདི་འདྲས་ཇི་བཞིན་རང་ཡོད་པ་མ་རེད་དེ། ཡིན་ན་གང་ཅི་ད་དེ་འབྲེལ་བའི་གི་ཐ་སྙད་འདི་འདྲས་འཁོད་བསྡད་པ་རེད། བྱས་དུས་སྐབས་སུ་ད་གང་ཅི་ཆོས་ཁྲིམས་ཐོག་ལ་ཞེ་པོ་བྱས་དུས་སྐབས་སུ་ཡག་པོ་བཟོས་དུས་སྐབས་སུ་ད་དེ་མུ་མཐུད་ཆོས་ཁྲིམས་ཐོག་ནས་འདི་འདྲས་བསྐྱངས་པ་ན་ང་ཚོའི་གི་རྒྱལ་ཁབ་ཁུངས་འཁྱོལ་ས་མ་རེད་ཟེར་གྱི་བློན་པོ་དང་ཨ་ནི་ལྷག་པར་དུ་བློན་ཆེན་འགའ་ཤས་སོ་སོའི་ཐོབ་དང་ཁ་རྗེ་དབང་ཐང་འདི་ཤོར་དུས་སྐབས་སུ་ཆོས་ཁྲིམས་བཤིག་ཡས་ཀྱི་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་རེད་བ། དེ་ཆོས་ཁྲིམས་བཤིག་ཡས་ཀྱི་འབད་བརྩོན་བྱེད་མཁན་དེ་ལ་བན་དང་འབྲེལ་བ་ཡོད་རེད། བོན་པོ་དང་ཨ་ནི་ལྷག་པར་དུ་སྐྱེ་ཡུལ་བློན་པོ་དང་འབྲེལ་བ་ཡོད་རེད། ཨ་ནི་དངོས་གནས་ཀྱི་རྒྱལ་ཁབ་རང་ལ་བསམ་བློ་གཏོང་མཁན་ཕུགས་རྒྱང་རིང་པོའི་བསམ་བློ་དེ་ཚོ་ཡང་འབྲེལ་བ་དེ་ཚོ་གསུམ་མཉམ་རུབ་བྱས་བཙན་པོའི་གི་དེ་འདྲའི་གི་སྲིད་བྱུས་དེ་ལ་ཆབ་སྲིད་ཆོས་ལ་དོན་དབང་དགེ་འདུན་ལ་བཀུར་ཟེར་གི་སྲིད་བྱུས་དེ་ཏོག་ཙམ་འགྲིག་གི་མི་འདུག་བསམ་གྱི་དེ་འདྲའི་གི་ཐོག་ནས་ད་ཆོས་ཁྲིམས་བཤིག་ཡས་ཀྱི་ལས་འགུལ་སྤེལ་རེད། ཆོས་ཁྲིམས་བཤིག་ཡས་ལས་འགུལ་སྤེལ་ཡོང་དུས་སྐབས་སུ་མཐའ་མ་དུ་བཙན་པོའི་ཕོ་བྲང་དཀྱིལ་འཁོར་གྱི་ནང་ལོགས་ལ་རྙོག་དྲ་མང་པོ་ཞེ་པོ་ཅིག་བཟོས་པ་དང་འདིའི་ནང་ལ་དཔེ་ཟང་ཐིང་བིང་ཐིང་མང་པོ་ཞེ་པོ་ཅིག་མཐའ་མ་དེ་བཙན་པོ་སྐུ་རྐྱང་ལ་ལྷག་དུས་སྐབས་སུ་ཨ་ནི་དབལ་རྒྱ་ཏོ་རེ་སྟག་སྣ་ལབ་མཁན་ཞིག་ཡོད་རེད། ད་དབལ་རྒྱ་ཏོ་རེ་སྟག་སྣ་ལ་དེ་དང་ཨ་ནི་བློན་བྲན་ཀ་ལབ་མཁན་གྱི་ཆོས་བློན་འདི་གཉིས་བར་ལ་ཐོག་མར་ཨ་ནི་འགལ་ཟླ་ཤུགས་ཆེ་བོ་འདུག་དེ་ང་ཚོའི་ཆོས་འབྱུང་ལོ་རྒྱུས་ལེའུ་དང་འདི་ཚོའི་ནང་ལ་སྒྲུང་སྙིང་རྗེ་པོ་ལ་བརྗོད་པ་རེད། གང་ཅི་ད་དོན་དངོས་བཤད་ན་འདི་གཉིས་བར་སྔོན་མ་རང་ནས་འགལ་ཟླ་བྱས། འགལ་ཟླ་དེ་ཡར་ཤུགས་ཆེ་རུ་འགྲོ་དུས་སྐབས་སུ་མཐའ་མ་དེ་དབལ་རྒྱ་ཏོ་རེ་སྟག་སྣ་གིས་ནི་རྒྱབ་བྱེད་མཁན་གྱི་བློན་པོ་འགའ་ཤས་ཅོག་རོ་ལེགས་སྒྲ་ཟེར་མཁན་སོགས་དེ་ཚོས་གིས་ནི་བཙན་པོ་ལ་ད་དོན་དངོས་བཤད་ན་ང་ཚོས་དེ་ཤ་བྱས་ན་ཆང་དྲངས་ཨ་རག་དྲངས་ར་བཟི་བ་དང་སྡེབ་བྱས་ནས་གཞི་ནས་བཙན་པོ་སྐུ་གྲོངས་བྱས། ད་སྐུ་གྲོངས་པའི་རྐྱེན་གཙོ་བོ་དེ་བཙན་པོ་གི་ཆབ་སྲིད་ཆོས་དང་དུས་དབང་དགེ་འདུན་ལ་བཀུར་བ་འདི་གིས་ཨ་ནི་བཙན་པོའི་གི་ཆབ་སྲིད་རེད། སོ་སོ་སྒེར་གྱི་ཁེ་ཕན་དང་ཐོབ་ཐང་རེད། དེ་ཚོ་ཚང་མ་ལ་གནོད་ཀྱི་འདུག་ཟེར་གྱི་གནས་སྟངས་འདིའི་ཐོག་ནས་ཨ་ནི་བཙན་པོའི་ཕོ་བྲང་དཀྱིལ་འཁོར་ནང་ལོགས་ལ་རྦད་དེ་ཚང་མ་ལ་རྩ་མེད་བཟོས། མཐའ་མ་བཙན་པོ་དང་རྩ་མེད་བཟོས་ཀྱི་གནས་སྟངས་འདི་འདྲ་ཆགས་བསྡད་འདུག་ལོང་། བྱས་ཙང་ད་ལོ་རྒྱུས་འདི་ཞེ་དྲག་ཅིག་གི་ཐབས་སྐྱོ་པོ་ཅིག་གི་ཆགས་བསྡད་ཡོད་རེད་ལ། ད་ཡིན་ནའི་ལས་བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་ཁྲི་ལོ་ད་དབང་བསྒྱུར་གནང་ཡག་གི་དུས་ཚོད་དང་འདི་གས་གཞིགས་པ་ཡིན་ན་ད་ཏུན་ཧོང་ཡིག་ཆའི་ནང་ལོགས་ནས་ཅིག་དབང་བསྒྱུར་གནང་ཡག་འདི་ལོ་26དང་ཨ་ནི་བཀྲོངས་པའི་ལོ་ཚིགས་འདི་ཡིན་པ་ཡིན་ན་841བྱས་བྱས་བཀོད་བཞག་འདི་ནི་ཏག་ཏག་བསྡད་ཀྱི་ཡོད་རེད་ 841དང་ ཏག་ཏག་ལོ་ཅིག་བསྡད་ཀྱི་ཡོད་ཀྱི་མ་རེད་ལ། རྒྱུ་མཚན་ག་རེ་རེད་ཟེར་ན་བཙན་པོ་ཁྲི་རལ་པ་ཅན་ཆབ་སྲིད་ལ་འཁོད་དེ་815་ལ་འཁོད་རེད་བ། སྲོང་བཙན་སད་ན་ལེགས་མཇིང་ཡོན་མྱ་ངན་ལས་འདས་པའི་ལོ་དེ་ལ་འཁོད་རེད་བ། ཨ་ནི་སྐུ་མྱ་ངན་ལས་འདས་དེ་ཡང་མིན་ན་བཀྲོངས་ཡས་དེ་838་ལོ་ལ་འཁེལ་གྱི་ཡོད་རེད། ད་ཡིན་ནའང་ཆོས་འབྱུང་ལོ་རྒྱུས་སྒང་ལ་839་སུ་འཁོད་བསྡད་ཡོད་རེད་བ། ད་འདིའི་རྗེས་ལ་ནི་ལོ་གསུམ་ཙམ་ཅིག་དར་མ་འུ་དུམ་བཙན་པོ་ཁྲི་ལ་འཁོད་ཡོད་རེད་བ། བྱས་ཙང་ནམ་རྒྱུན་ང་ཚོས་བཤད་ཡས་ལ་39 41། ལོ་གསུམ་གྱི་41་བར་དུ་དར་མ་འུ་དུམ་བཙན་པོས་བསྐྱངས་རེད་ཟེར་ནི་རྒྱུ་མཚན་དེ། ཡང་ན་ལོ་གསུམ་གྱི་སྔས་དྲ་ཡང་ན་ལོ་གསུམ་གྱི་ཕྱི་དྲ་ལས་ཞོར་བ། དར་མ་འུ་དུམ་བཙན་པོ་41་ལ་བརྩི་ཉིན་དེ་འདྲ་ཡོད་རེད། ད་ཕལ་ཆེར་གཅིག་བྱས་ན་ང་ཚོས་འཁྲུག་བསྡད་དེ་དར་མ་འུ་དུམ་བཙན་པོ་དང་ཁྲི་རལ་པ་ཅན་གཉིས་བར་ལ་འཁྲུག་སྲིད་པའི་གི་ད་སྐབས་དེ་འདྲ་ཡོང་གི་ཡོད་རེད་བ། ཆོས་འབྱུང་ལོ་རྒྱུས་འགའ་ཤས་ལ་རྦད་དེ་900་ནང་ལ་སླེབས་བསྡད་ཡོད་རེད། ག་ཟེར་ན་འཁྲུངས་ཡས་ཁོ་རང་མ་ཞེ་པོ་ཅིག་འཁྲུངས་བསྡད་ཡོད་རེད་བ། ང་ཚོས་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་རྗེས་སུ་འབྲངས་ཅིང་བུ་སྟོན་ཆོས་འབྱུང་དང་འདི་ཚོ་མང་པོ་ཅིག་ལ་ལོ་60་ཅིག་གི་མ་འདབ་ལ་ཁྱད་པར་རྒྱུ་དགོས་རེད་བ། འདི་འདྲས་ཀྱི་དཀའ་ངལ་ལ་འཕྲད་བསྡད་འདུག་ལ། ལགས་སོ་ལགས་སོ། ཨ་ནི་སྟོབས་ལགས་ད་ད་ལྟ་ང་ཚོ་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། ད་ད་རིང་ལེ་ཚན་ནང་ལོགས་ལ་བོད་ཀྱི་བཙན་པོ་རལ་པ་ཅན་ཁྲི་གཙུག་ལྡེ་བཙན་གྱི་ད་ལོ་རྒྱུས་ནི་ང་ཚོ་ངོ་སྤྲོད་ད་ཞིབ་ཚགས་པོ་ཞེ་དྲག་ཅིག་གི་གནང་སོང་། སྟོབས་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས། ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། གཡུ་གཞོང་འདྲ་བའི་སྤང་གཞོང་བདེ་མོ་གྲོང་ལ་ཡོད། གསུང་སྐད་སྙན་པའི་བྱིའུ་ཆུང་ཆེན་མོ་གྲོང་ས།